ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡི་རྣམས། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་སྲིད་སྙེད་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། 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 དགེ་བཀྲ་ཤིས་དོན་གྲུབ་གཙོས་པའི་ད་ང་ཚོ་སློབ་མ་ཚང་མ་ལ་སྒོ་མེ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ང་ཚོ་ད་རེས་ཀྱི་འཆད་ཁྲིད་དེ་ཨ་ནི་ག་རེ་ཟེར་དགོས་རེད། བློ་རིག་གི་འཆད་ཁྲིད་ལྷག་མ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ངས་སྔོན་ལ་སྐད་ཆ་མང་པོ་ཞུ་མི་དགོས་པའི་ཐོག་ནས་ང་ཚོ་སྔོན་མའི་གི་ད་སློབ་ཚན་དེ་མཐའ་མ་འདུག་སེ་མཇུག་སྐྱོང་ཡིན། ད་ང་ཚོ་ད་རེས་ངོ་སྤྲོད་བྱེད་ཡ་དེ། ཨ་ནི་ཉེ་སྙིང་20་གི་ནང་ནས་ད་ཉེ་སྙིང་11་པ་ཨ་ནི་དགོས་པ་ཆགས་བསྡད་ཡོད་རེད། དགོས་པ་ཆགས་བསྡད་ཡོད་རེད། འདུག་སེ་ཞུས་ན། བྱས་ཙང་དགོས་པ་ཟེར་ཡས་ཀྱི་ག་རེ་ཟེར་དགོས་རེད། དེ་ནི་ཚིག་གི་ང་ཚོ་བོད་ཡིག་གི་ཚིག་གི་ནང་ལ་དགོས་པ་ཟེར་ཡས་ཀྱི་དེ་དགོས་ཟེར་ཡ་ཅིག་ཡོད་རེད། དགོས་ཟེར་ཡ་དེ། ཨ་ནི་ཚིག་ཁོ་རང་གི་ཐོག་ནས་བྱས་ཙང་བསམ་བློ་བཏང་པ་ཡིན་ན་ཡང་། དཔེ་ཚིག་དང་དོན་གཉིས་མཐུན་པོ་ཡོད་རེད། ཚིག་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དགོས་པ་ཟེར་ཡ་དགོས་ཟེར་ཡ་གི་དོན་དག་དེ། དཔེ་འདྲ་པོ་ཆ་བཞག་ན་མི་འདྲ་པོ་བྱས་ན་བསྡད་ས་གཅིག་ལ་དཔེ་བསྡད་མ་ཐུབ་པ་བྱས་ནས་ག་བཞུགས་མ་བཞུགས་ལ་འགྲོ་བསྡད་མཁན་བཟོ་འདྲ་པོ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། གང་ལྟར་ཀྱང་དགོས་ཟེར་དུས་ཁོ་གནས་སྟངས་འདྲ་པོ་གཅིག་གི་ཐོག་ལ་གནས་མ་ཐུབ་པ་བྱས་ནས་ཕར་ག་སོ་དུས་ཚོད་ཐུང་ཐུང་གཅིག་གི་ནང་ནས་ཕྱོགས་ཚང་མ་ལ་དཔེ་འདུག་སེ་བྱས་ནས་འགྲོ་བསྡད་མཁན་འདྲ་པོ་གཅིག་དང་ཕྱོགས་ཚང་མའི་ཐོག་ལ་འགྱུར་བ་འགྲོ་བསྡད་མཁན་འདྲ་པོ་གཅིག་ལ་ཨ་ནི་དགོས་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་དཔེ་ག་རེ་ཟེར་དགོས་རེད། དགོས་ཟེར་ཡ་ཚིག་རང་གི་ཐོག་ནས་བྱས་པ་ཡིན་ན་ཡང་། དཔེར་ན་མི་གཅིག་ལ་བསམ་བློ་བཏང་པ་ཡིན་ན་མི་དེ་གནས་ས་གཅིག་ལ་མ་གནས་པ་བྱས་ནས་རེད་བ། ག་པ་ཡིན་ན་ཡང་དཔེ་འགྲོ་བསྡད་མཁན་འདྲ་པོ་གཅིག་ལ་ཚིག་དེ་དགོས་ཟེར་ཡ་ཚིག་དེ་བེད་སྤྱོད་བཏང་གི་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཁོ་ཚིག་དང་། ད་ང་ཚོ་ཀ་པ་གི་བཤད་བསྡད་ཡ་གི་དོན་དག་གཉིས་ཀྱི་བར་མཚམས་ལ་དེ་ལ་དཔེ་འབྲེལ་བ་ཆེན་པོ་ཡོད་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། མི་གཅིག་གིས་ནམ་རྒྱུན་འདྲ་པོ་ཅིག་ལ་བསམ་བློ་བཏང་ན་འདུག་གསུངས་ཡོད་རེད། ནམ་རྒྱུན་ཚིག་བེད་སྤྱོད་བཏང་བྱས་ཡོད་རེད་བ། རྩེ་དགོད་ཟེར་དུས་སྐབས་ལ། མི་གཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན་ཁོ་རང་གི་ནམ་རྒྱུན་ཅིག་ཡོད་རེད་བ། ནམ་རྒྱུན་དེ། ནམ་རྒྱུན་འདྲ་པོ་རྩ་ནས་བརྟན་པོ་མེད་པ་བྱས། ཨ་ནི་དུས་ཚོད་ཐུང་ཐུང་གཅིག་གི་ནང་ནས་ནམ་རྒྱུན་དཔེ་རྣམ་པ་སྣ་ཚོགས་བསྟན་གྱི་ཡོད་རེད་བ། དཔེར་ན་ཆ་བཞག་ན། དགའ་སྐྱོ་ཆགས་སྡང་གི་དཔེ་ནམ་རྒྱུན་རྣམ་པ་སྣ་ཚོགས་བསྟན་བསྡད་མཁན་འདྲ་པོ་དེ་འདྲ་གཅིག་ལ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། དགོས་པ་ཚིག་ཁོ་རང་གི་ག་སོ་ཚིག་ཟིན་གྱི་ངས་ད་ལྟ་དེ་དཔེ། ད་ལྟ་འདི་ཁ་ཐུག་འགྲེལ་བཤད་ཞུ་ཡ་དེ། ང་རང་ཚོ་སེམས་བྱུང་དགོས་པ་དེ་གི་འགྲེལ་བཤད་ཞུ་གི་ཡོད་མ་རེད། ད་དང་པོ། དགོས་ཟེར་ཡ་གི་ཚིག་དེ་འདྲ་ཚིག་ཁོ་རང་རང་གི་ངོ་གདོང་གི་ཐོག་ནས་འདྲ་མི་འདྲ་ལ་གོ་ཡ་ཡོད་རེད། དེ་གོ་ཡ་དེ། བྱས་ཙང་ད་ལྟ་ང་ཚོ་སྐབས་བབ་ཀྱི་ཨ་ནི་ང་ཚོ་སེམས་བྱུང་གི་ནང་ནས་དགོས་པ་ཟེར་ཡ་སེམས་བྱུང་དེ་གི་དོན་དག་དང་ཡང་འདྲ་པོ་ཡོད་རེད། དེ་འདྲ་ཡིན་ཙང་། ད་ལྟ་རྒྱ་ཡིག་ནང་ལ་ཡོད་པའི་调取ཟེར་ཡ་གི་དོན་དག་དེ་ལ་ནི་བོད་ཡིག་ནང་ལ་དགོས་པ་ཟེར་ཡ་གི་ཐ་སྙད་བེད་སྤྱོད་བཏང་ཡ་དེ་ལ། ཨ་ནི་དཔེ་མི་སྲིད་ངེས་དགོས་ཏོ་ཁོ་ཐ་སྙད་དང་དོན་གཉིས་པོ་དེ་མཐུན་པོ་ཡོད་རེད་ཟེར་ངས་དེ་ཞུ་དགོས་རེད། དཔེར་ན། དགོས་ཟེར་ཡ་གི་དོན་དག་དེ་ང་རང་ཚོ་མི་འདྲ་པོ་ཅིག་ཡིན་ན་མི་རེད་བ། དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ནམ་རྒྱུན་འདྲ་པོ་བརྟན་པོ་མེད་པ་བྱས། ནམ་རྒྱུན་གཅིག་སྒང་ལ་བརྟན་པོ་མེད་པ་བྱས། ནམ་རྒྱུན་རྣམ་པ་སྣ་ཚོགས་འདྲ་པོ་བསྟན་བསྡད་མཁན་འདྲ་པོ་དེ་འདྲ་ཞིག་ལ། ཨ་ནི་ཁོ་རྩེ་དགོད་ཟེར་དུས་སྐབས་ལ་དགོས་པ་ཟེར་ཡ་དེ་དེ་འདྲའི་ཐ་སྙད་བེད་སྤྱོད་བཏང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཀྱང་དགོས་པ་ཟེར་ཡ་གི་དོན་དག་དེ་དགོས་པ་ཟེར་ཡ་གི་བེད་སྤྱོད་བཏང་ས་དེ་གཞི་གཅིག་སྒང་ལ་བརྟན་པོ་མེད་པ། མི་ཡིན་ན་གནས་ས་གཅིག་སྐོར་བརྟན་པོ་གནས་མི་ཐུབ་པ། མི་གི་ནམ་རྒྱུན་འདྲ་པོ་ཅིག་ཡིན་ན་ནམ་རྒྱུན་གཅིག་སྒང་ལ་བརྟན་པོ་གནས་མ་ཐུབ་པ་བྱས་ནས་སྣ་ཚོགས་བསྟན་དེ་འདྲ་ཅིག་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ནི་ང་ཚོ་དེ་ཐུགས་ལ་བཞག་ཐུབ་པ་ཡིན་ན། ད་ནི་ང་ཚོ་ཀ་པ་གི་དེ་རིང་ང་ཚོ་བཤད་ཡག་གི་ཨ་ནི་དགོས་པ་ཟེར་ཡག་གི་དེ་དགོས་ཟེར་ཡག་གི་དེ་དགོས་པ་ཟེར་ཡག་གི་དོན་དག་དང་ཏག་ཏག་དེའི་ཐོག་ནས་གོ་བ་ཡག་པོ་ལེན་ཐུབ་ཀྱི་རེད། ད་ང་ཚོ་ད་རེས་ག་སོ་རེད། སེམས་བྱུང་ག་སོ་རེད། 51གི་ནང་ལ་ཡོད་པའི་མ་རེད། ཉེ་སྙིང་20ནང་ལ་ད་ལྟ་ཨ་ནི་ཉེ་སྙིང་11པ་དགོས་པ་ཟེར་ཡ་དེ་དང་། ད་མི་གི་མཐའ་ལ་ཉེ་སྙིང་20པ་རྣམ་གཡེང་འདུག་བ། རྣམ་པར་གཡེང་བ། ཉེ་སྙིང་20པ་རྣམ་པར་གཡེང་བ་གཉིས་པོ་དེ་ཏོག་ཙམ་འདྲ་པོ་ཡོད་རེད། ད་དེ་ང་ཚོ་ཀ་པ་གི་དེ་ནི་དཔེ་ག་རེ་ལ་སྐྱོན་བཟོ་མཁན་དེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་སེམས་དགེ་བའི་དམིགས་པའི་ཐོག་ལ་བརྟན་པོ་མི་གནས་པ་བྱས་ནས། སེམས་དགེ་བའི་དམིགས་པའི་ཐོག་ལ་བརྟན་པོ་མི་གནས་པ་བྱས་ནས་སེམས་དགེ་བའི་བྱ་བའི་ཐོག་ལ་བརྟན་པོ་གནས་པ་ལ་བར་ཆད་བྱེད་མཁན་གཙོ་བོ་དེ། ཨ་ནི་ག་རེ་ཟེར་དགོས་རེད་ད། ཉེ་སྙིང་ནང་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་སེམས་དགེ་བའི་བྱ་བའི་ཐོག་ལ་དཔེ་བརྟན་པོ་གནས་མི་ཐུབ་པ། སེམས་དགེ་བའི་བྱ་བ་ལ་བར་དུ་བཅད་བྱས། དགེ་བའི་བྱ་བ་ལས་ཕྱི་རོལ་དུ་ཕར་འཕྲོ་བར་བྱེད་མཁན་དེ་ལ། ད་ཉེ་སྙིང་11པ་དགོས་པ་ཟེར་ཡ་དེ་དང་། ཉེ་སྙིང་མི་གི་20པ་ཨ་ནི་ག་སོ་རྣམ་གཡེང་ཟེར་ཡ་དེ་ཆགས་བསྡད་པ་རེད། དེ་གཉིས་གཉིས་པོ་དེ་གི་རྐྱེན་ཆེ་ཤོས་དེ་ག་རེ་བཟོ་གི་ཡོད་རེད་ཟེར་ན། ཨ་ནི་སེམས་དགེ་བའི་བྱ་བ་ལ་བརྟན་པོ་གནས་མ་ཐུབ་ཡ། སེམས་དགེ་བའི་བྱ་བ་ལ་རྒྱུན་རིང་པོ་དང་སེམས་དགེ་བའི་བྱ་བ་ལ་བརྟན་པོ་གནས་ཐུབ་པ་ལ་བར་ཆད་བྱེད་དགོས་པ་རེད། དེ་བརྟན་པོ་གནས་མི་ཐུབ་ཡག་གི་ད་རྐྱེན་གཙོ་བོ་དེ་ཁོ་གཉིས་ཀྱིས་བཟོ་དགོས་པ་རེད། དཔེ་འདྲ་པོ་ཆ་བཞག་ན་ང་ཚོ་གཞུང་ལུགས་ཆེན་མོ་ནང་ལ་བྱས་པ་ཡིན་ན་ཨ་ནི་ཞིང་དབང་དང་རྒོད་པ་ཟེར་ཡ་དེ་ཨ་ནི་གཙོ་བོ་དེ་ཏིང་ངེ་འཛིན་ལ་བར་དུ་བྱེད་པར་སྦྱར་ཡོད་རེད་བ། གཞུང་ལུགས་ཆེན་མོ་ནང་ལ་འདུག་སེ་སྦྱར་དུས་ཙང་ནི་ད་ནི་གནོད་བྱེད་པའི་རྒོད་པ་ཟེར་ཡ་དེ་ཨ་ནི་ཏིང་ངེ་འཛིན་གྱི་སེམས་ཀྱི་གནས་ཆ་ལ་བར་དུ་བྱེད་པ་དེ་འདྲས་གསུང་གི་ཡོད་རེད། ཞི་གནས་སྒོམ་པ་དེ་འདྲས་ལ་བར་དུ་བྱེད་པ་གཙོ་བོ་གསུང་གི་འདུག་ཨ། ཡིན་ན་ཡང་དེ་ཞི་གནས་གཅིག་པོ་གང་ཡང་མ་རེད། ང་རང་ཚོ་བློ་སྦྱོང་ག་རེ་ཐོག་ལ་ཡིན་ན་ཡོད་རེད་དེ། ཧ་ཅང་གི་རྐྱེན་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཀ་བ་གི་ཐོག་ན་ང་ཚོ་ཅིག་བློ་རིག་སྦྱང་གི་ཡོད་ན་འདྲ། གྲུབ་མཐའ་སྦྱང་གི་ཡོད་ན་འདྲ། སོ་སོ་གི་དེ་ནི་ག་རེ་ཟེར་དགོས་རེད། ཁྱོད་རང་ཚོ་འདུག་སེ་ད་ལྟ་ད་ལྟའི་གནས་སྐབས་དེ་ལ་བསམ་བློ་བཏང་པ་ཡིན་ན་ཡང་། ཨ་ནི་དགེ་རྒན་གྱི་འཆད་ཁྲིད་འདུག་སེ་བྱས་ནས་མར་བྱེད་དུས་ཙང་ནི། དཔེ་སེམས་རྩེ་གཅིག་གི་ཐོག་ནས་དགེ་རྒན་གྱི་འཆད་ཁྲིད་དེ་ལ་བཞག་མ་ཐུབ་པ་བྱས་ནས། ཨ་ནི་རྫོང་ཚོ་ལ་ཞེན་ཆགས་ཀྱི་ཐོག་ནས་སོ་སོའི་ལས་དོན་དང་། སོ་སོའི་གི་ག་རེ་ཟེར་དགོས་རེད། བྱ་བ་གཞན་པ་དང་ཞེན་ཆགས་དང་འབྲེལ་བའི་ཐོག་ནས་བྱ་བ་གཞན་པ་དང་། ཡང་ཞེན་ཆགས་དང་འབྲེལ་བའི་ཐོག་ནས་ལས་ཀ་གཞན་པ་དང་། ཞེན་ཆགས་དང་འབྲེལ་བའི་ཐོག་ནས་ཅིག་ད་ཕྱི་རོལ་གྱི་རྣམ་པ་སྣ་ཚོགས་ལ་ཕར་སེམས་འཕྲོ་འགྲོ་གི་འདུག་ད་ང་ཚོ་ཞིབ་ཚགས་པོ་བསམ་བློ་བཏང་པ་ཡིན་ན། དྲང་པོ་བཤད་པ་ཡིན་ན། ཨ་ནི་དགེ་རྒན་གྱི་དཔེ་ཆ་འདྲ་པོ་ཅིག་ཉན་དུས་ཙང་ནི་སེམས་རྩེ་གཅིག་གི་ཐོག་ནས་དེ་བ་ས་ལ་ལ་ཕྱི་རོལ་ལ་མ་འཕྲོ་བ་བྱས་ནས་སེམས་དགེ་རྒན་གྱི་དཔེ་ཆ་ཉན་ཡ་དེའི་ཐོག་ལ་ཕར་སེམས་བཞག་ཡ་དེ་སྐར་མ་གཅིག་ཡོང་ཐུབ་ཀྱི་མ་རེད། དཔེ་ད་དེའི་ནང་ནས་ག་རེ་ཟེར་དགོས་རེད། དཔེ་ད་སེམས་ཆུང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 ་དེ་འདྲའི་ཕྱི་རོལ་ལ་འཕྲོ་འགྲོ་བ་རེད། བྱས་ཙང་ཁོ་ཞེན་ཆགས་དང་འབྲེལ་བའི་ཐོག་ནས་ཕྱི་རོལ་ལ་བསམ་བློ་འཁོར་འགྲོ། དཔེར་ན་དེ་རིང་ཁྱོད་རང་ཚོ་གི་ལས་དོན་ཡིན་ན་འདྲ། ཡང་མིན་ན་སང་ཉིན་གནངས་ཉིན་མ་འོངས་པའི་འཆར་གཞི་གི་ལས་དོན་ཡིན་ན་འདྲ། ཡང་མིན་ན་ཅིག་ནང་གི་བྱ་བ་ཡིན་ན་འདྲ། ཡང་མིན་ན་དེ་རིང་ཁྱོད་རང་ལ་འཕྲད་པའི་དཀའ་ངལ་ཡིན་ན་འདྲ། གང་ལྟར་ཀྱང་དེ་འདྲའི་གི་ཐོག་ལ་སེམས་པ་ཕར་འཕྲོ་ནས་སེམས་ཕ་གི་ག་རེ་ཟེར་དགོས་རེད། དགེ་རྒན་གྱིས་དཔེ་ཁྲིད་བྱས་བཞག་རྒྱུ་དེ་གི་ཐོག་ལ་དཔེ་བློ་གཞན་གྱིས་བར་དུ་མ་ཆད་པ་ད་ག་རང་དེའི་ཐོག་ལ་སེམས་གཏད་ནས་གནས་ཡ་དེ་ཁག་པོ་ཡོད་རེད། དེ་ག་རེ་བྱེད་དགོས་ཟེར་ན་གཙོ་བོ་དེ་ཨ་ནི་རྒོད་པ་ཟེར་ཡ་དེ་དང་རྣམ་གཡེང་ཟེར་ཡ་དེ་ཚོ་གིས་ཨ་ནི་བར་དུ་བྱེད་དགོས་རེད། དེ་ཧ་ཅང་གི་རྐྱེན་ཆེན་པོ་ཆགས་འདུག་རེད། དེ་འདྲ་ཡིན་ཙང་ང་ཚོ་ཇི་ཙམ་གྱིས་རྒོད་པ་དང་རྣམ་གཡེང་ཤུགས་ཆེན་པོ་ཡོད་པ་དེའི་ཚད་ཀྱིས་ཁྱོད་རང་གིས་ཨ་ནི་དཔེ་ཆ་སློབ་གཉེར་བྱས་བཞག་འདུག་དེ་གས་དེ་ག་རེ་ཟེར་དགོས་རེད། ཅིག་ས་བཅད་ཆེན་པོ་ཡོང་གི་མ་རེད། དཔེར་ན་བརྟན་པོ་འདྲ་བོ་ཅིག་དང་ཤུགས་ཆེན་པོ་འདྲ་བོ་ཅིག་དང་ཡང་འབྲས་བུ་འདྲ་བོ་ཅིག་དཔེ་ལང་ཚོ་ཐོན་བསྡད་ཡ་འདྲ་བོ་དེ་འདྲ་ཡོང་གི་མ་རེད། ལྷག་པར་དུ་འདིའི་རྐྱེན་ག་རེ་ཟེར་དགོས་ཟེར་ན། ཨ་ནི་དཔེ་མགྱོགས་པོ་བརྗེད་འགྲོ་ཡ་དེ། སེམས་དེ་དམིགས་པའི་ཐོག་ལ་བརྟན་པོ་བྱས་ནས་སྦྱངས་བཞག་རྒྱུ་གི་སློབ་གཉེར་དེ་གས་དེ་མགྱོགས་པོ་བརྗེད་ཐུབ་ཀྱི་མ་རེད། རེད་བ། ད་ཕྱི་རོལ་ལ་འཕྲོ་གི་འཕྲོ་གི་ཟང་ངེ་ཟིང་ངེ་གཅིག་གི་ནང་ལ་སྦྱངས་བཞག་རྒྱུ་དེ་གས་དེ་ཨ་ནི་སེམས་ལ་བརྟན་པོ་མ་བསྡད་པ་བྱས་ནས་ལང་ཚོ་བརྗེད་འགྲོ་ཡ་དེ་ཆགས་འོ། དེ་འདྲ་ཡིན་ཙང་བརྗེད་འགྲོ་ཡ་དེ་ཡང་གཙོ་བོ་དེ་ཨ་ནི་རྒོད་པ་དང་རྣམ་གཡེང་ཤུགས་ཆེན་པོ་ཡོད་ན་ཨ་ནི་སོ་སོའི་སྦྱང་ཕྱོགས་ཀྱི་དོན་དག་དེ་ཡང་རིང་པོ་སེམས་ཀྱི་ནང་ལ་གནས་མ་ཐུབ་པ་བྱས་ནས་བརྗེད་འགྲོ་ཡ་དེ་འདྲ་ལ་རྐྱེན་བཟོ་གི་རེད། བྱས་ཙང་ད་རྒོད་པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། རྒོད་པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། ད་ག་རེ་ཟེར་དགོས་རེད། ཁོ་རང་གི་རེད་བ། དམིགས་པ་དེ་ཟེར། ག་འདྲ་ཅིག་རེད་ཟེར་ན། ཨ་ནི་དགེ་བའི་དམིགས་པ་ལས་ཕྱི་རོལ་གྱི་ཨ་ནི་ཞེན་ཆགས་དང་འབྲེལ་བའི་ཐོག་ནས། ད་རྒོད་པ་དེ་གཙོ་བོ་དེ་ཕྱི་རོལ་གྱི་ཡུལ་ལ་ཆགས་པའི་ཐོག་ནས། རེད་བ། དགེ་བའི་དམིགས་པ་ལས་གཞན་དུ་ཕྱི་རོལ་གྱི་ཡུལ་ལ་ཆགས་པའི་ཐོག་ནས་ཨ་ནི་དགེ་བའི་དམིགས་པ་ལ་བར་དུ་བྱེད་མཁན་གྱི་དེ་འདྲའི་གི་བློ་ཞིག་རེད། སེམས་བྱུང་ཆགས་འདུག་རེད། དེ་འདྲ་ཡིན་དུས་ཙམ་ནས་ད་རྒོད་པ་ཟེར་ཡ་དེ་གི་ད་བྱེད་ལས་གཙོ་བོ་དེ་ག་རེ། རྒོད་པ་ཁོ་རང་གི་བྱེད་ལས་ལྟེ་བ་དེ་ག་རེ་ཟེར་དུས་ཙམ་ནས་བྱེད་ལས་ལྟེ་བ་དེ་ཨ་ནི་དགེ་བའི་དམིགས་པ་ལ་བར་དུ་བྱེད་ཡ་དེ་རེད། དགེ་བའི་དམིགས་པའི་ཐོག་ལ་སེམས་བཞག་དུས་སྐབས་ལ་སེམས་དེ་དེ་ལ་བརྟན་པོ་གནས་མ་ཐུབ་པ་བྱས་ནས་ཕྱི་རོལ་ལ་ཕར་ཆགས་པ་སྐྱེ་ས་གི་ཡུལ་ལ་ཆགས་པ་དང་འབྲེལ་བའི་ཐོག་ནས་ཡུལ་ལ་འཕྲོ་བ་དེ་རེད་ད། དེ་ག་ཟེ་ཕྱི་རོལ་ལ་འཕྲོ་བ་དེ་མ་རེད་ད། ཆགས་ཡུལ་དང་ཞེན་ཆགས་དང་འབྲེལ་བའི་ཐོག་ནས་ཕྱི་རོལ་ལ་འཕྲོ་བ་དེ་རེད། ཆགས་པ་དང་འབྲེལ་བའི་ཐོག་ནས་ཕྱི་རོལ་ལ་འཕྲོ་དགོས་རེད། དེ་འདྲ་ཡིན་ཙང་ཁོས་ཀྱི་བྱེད་ལས་གཙོ་བོ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་དགེ་བའི་དམིགས་པ་ལ་བར་དུ་བྱེད་ཡ་དེ་རེད། དགེ་བའི་དམིགས་པ་ལ་སེམས་པ་དེ་འཕྲོ་བྱེད་ཡ་དེ་རེད། དགེ་བའི་དམིགས་པའི་ཐོག་ལ་བརྟན་པོ་གནས་མ་ཐུབ་པ་བྱེད་རོགས་པ། འཕྲོ་བྱེད་ཡ་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་བྱེད་ལས་ཆགས་བསྡད་ཡོད་རེད། ད་ཁོ་ཕྱི་རོལ་ལ་ཕར་འཕྲོ་ས་དེ་ག་འདྲའི་འཕྲོ་དགོས་རེད་ཟེར་ན། གཙོ་བོ་དེ་ཞེ་སྡང་དང་འབྲེལ་བའི་ཐོག་ནས་འཕྲོ་ཡ་དེ་མ་རེད། ང་རྒྱལ་དང་འབྲེལ་བའི་ཐོག་ནས་འཕྲོ་ཡ་དེ་མ་རེད། གཙོ་བོ་དེ་ཞེན་ཆགས་དང་འབྲེལ་བའི་ཐོག་ནས་ཆགས་པ་དང་འབྲེལ་བའི་ཐོག་ནས་ཆགས་ཡུལ་གཅིག་ལ་ཕར་འཕྲོ་དགོས་རེད། གལ་སྲིད་ད་ནང་ང་རང་ཚོ་སེམས་དེ་དཔེར་ན་སོ་སོ་དགེ་བའི་དམིགས་པ་འདྲ་བོ་ཅིག་ལ་ཁ་འདོན་འདྲ་བོ་ཅིག་བྱས་ཅིག་དགེ་བའི་དམིགས་པའི་ཐོག་ལ་ཡག་པོ་ཅིག་བཞག་ཡོང་ན། ཨ་ནི་སེམས་པ་དེ་དགེ་བའི་དམིགས་པའི་ཐོག་ལ་བཞག་བསྡད་པའི་གནས་སྐབས་དེ་ལ་སོ་སོ་གི་ཅིག་ལས་དོན་དང་དེ་འདྲའི་གི་ཐོག་ལ་ཆགས་པ་སྐྱེས་ནས་དེ་འདྲའི་གི་དེ་འདྲའི་ཅིག་ལ་ཞེན་ཆགས་སྐྱེས་ནས་ད་ཞེན་ཆགས་ཡོད་པ་རེད་བ། ཞེན་ཆགས་དང་འབྲེལ་བའི་ཐོག་ནས་སེམས་པ་གཞན་ལ་ཅིག་འཕྲོ་སོང་ན་འོ་ད་དེ་དུས་ག་རེ་ཆགས་པ་རེད་ཟེར་ན་རྒོད་པ་ཆགས་འགྲོ་གི་རེད། དེ་གི་རྐྱེན་ག་རེ་བཟོ་གི་རེད་ཟེར་ན་དགེ་བའི་དམིགས་པའི་ཐོག་ལ་བརྟན་པོ་གནས་ཡ་དང་དགེ་བའི་དམིགས་པ་ལ་མུ་མཐུད་ནས་མར་འགྲོ་མ་ཐུབ་པ་བྱས་ནས་འཕྲོ་བྱེད་ཡ་ཅིག་ར་དེ་བ་ཚ་ལ་གཏོད་ཡ་ཅིག་ཡོད་རེད་བ། དེའི་གི་བྱེད་ལས་དེ་སུས་བྱེད་དགོས་པ་རེད་ཟེར་ན་ཨ་ནི་རྒོད་པས་བྱེད་དགོས་པ་རེད། དེ་ཡིན་དུས་ཙང་ནས་བྱས་ཙང་རྒོད་པའི་དམིགས་པ་དེ་ག་རེ་རེད་ཟེར་ན་རྒོད་པའི་དམིགས་པ་དེ་འདོད་ཆགས་ཀྱི་དམིགས་པ་དང་གཅིག་པ་རེད། ཁོ་ཆགས་པ་སྐྱེ་སའི་གི་ཡུལ་དེ་རེད། ད་དམིགས་བསལ་དེ་ཁོ་རང་གི་རྣམ་པ་དེ་མི་འདྲ་བ་ག་རེ་ཡོད་རེད་ཟེར་ན། རྣམ་པ་དེ་མི་འདྲ་བ་དེ་ག་རེ་ཡོད་རེད་ཟེར་ན། སྒེག་པ་དེ་སྐྱེ་འོང་དུས་ག་ལ་ག་དུས་སྐྱེ་དགོས་རེད་ཟེར་ན། ཨ་ནི་དགེ་བའི་དམིགས་པ་ལས་གཞན་དུ་འཕྲོ་བ་ཅིག་དགོས་རེད། དགེ་བའི་དམིགས་པ་ལ་བར་དུ་བཅད་ནས། དགེ་བའི་དམིགས་པ་དེ་ལས་གཞན་དུ་འཕྲོ་བ་ཅིག་གཞན་ཨ་ནི་ཆགས་པ་སྐྱེ་སའི་ཡུལ་ཅིག་ལ་འཕྲོ་བ་ཅིག་དགོས་རེད། དེ་ཁོ་རང་གི་རྣམ་པ་ཆགས་ཡོད་རེད། དེ་འདྲ་ཡིན་ཙང་སྤྱིར་བཏང་གི་ང་ཚོ་འདི་ཡི་ག་སོ་རེད། སྒེག་པ་ཟེར་མཁན་དེ་ག་དུས་ཡིན་ན་རྟག་ཏུ་ཆགས་པ་དང་ངེས་པར་དུ་འགྲིག་དགོས་པ་རེད། ཆགས་པ་གཅིག་གི་ཐོག་ནས་ཡོང་དགོས་པ་རེད། དེ་འདྲ་ཡིན་ཙང་ཁོ་སེམས་བྱུང་ཉེ་བའི་ཉོན་མོངས་པ་ཆགས་པ་ཡིན་ཙང་ཉེ་ཉོན་ཆགས་པ་ཡིན་ཙང་ཁོ་ཉན་ས་གི་རྩ་ཉོན་དེ་འདོད་ཆགས་རེད། ཁོ་ཉན་ས་གི་རྩ་ཉོན་དེ་འདོད་ཆགས་རེད། དེ་འདྲ་ཡིན་ཙང་ཁོ་འདོད་ཆགས་ཀྱི་ཆར་གཏོགས་པ་ཆགས་བསྡད་ཡོད་རེད། འདོད་ཆགས་ཀྱི་ཆར་གཏོགས་ཆགས་བསྡད་ཡོད་རེད། འདོད་ཆགས་ཀྱི་ཕྱོགས་སུ་གཏོགས་པ་ཆགས་བསྡད་ཡོད་རེད། ད་ང་ཚོ་ཐུགས་ལ་བཞག་དགོས་པ་དེ་ག་རེ་ཟེར་ན། ག་དུས་ཡིན་ན་ཡང་སྒེག་པ་སྐྱེ་འོང་དུས་སྐབས་ལ་ང་ཚོ་ཞེན་ཆགས་དང་འབྲེལ་བའི་ཐོག་ནས་སྐྱེ་དགོས་ཀྱི་ཡོད་རེད། སྒེག་པ་དེ་སྐྱེ་འོང་དུས་སྐབས་ལ་ངེས་པར་དུ་ཨ་ནི་ཆགས་པ་དང་འབྲེལ་བའི་ཐོག་ནས་སྐྱེ་དགོས་ཀྱི་ཡོད་རེད། དེ་ཡང་ཨ་ནི་ཁོ་རང་གི་ཐུན་མོང་མ་ཡིན་པའི་བྱེད་ལས་དེ་ག་རེ་ཆགས་འདུག་ཟེར་ན། དགེ་བའི་དམིགས་པ་ལ་འཕྲོ་བཅད་པ་དེ་རེད། བར་དུ་བཅད་པ་དེ་རེད། ད་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་བྱེད་ལས་ཆགས་འདུག་རེད། ད་དེའི་བྱེད་ལས་དེ་ཨ་ནི་ག་རེ་ཟེར་དགོས་རེད། གོང་གི་ཡི་གེ་འདོད་ཆགས་ལ་ཡོད་མ་རེད། འདོད་ཆགས་ཀྱི་ཐུན་མོང་མ་ཡིན་པའི་བྱེད་ལས་དེ་དེ་མ་རེད། འོ་དེ་འདྲ་ཡིན་ཙང་ཁོ་གཉིས་བར་མཚམས་ལ་ཁྱད་པར་དེ་འདྲ་ཡོད་རེད། ཡ་ད་དེ་བྱས། དེ་ནས་ད་སྒེག་པའི་དབྱེ་བ་བཤད་འོང་དུས་སྐབས་ལ་སྒེག་པའི་དབྱེ་བ་འདི་ད་ཡོངས་གྲགས་གཉིས་ཡོད་རེད། སྒེག་པ་ཕྲ་རགས་གཉིས། སྒེག་པ་དེ་ལ་སྒེག་པ་རགས་པ་གཅིག་དང་སྒེག་པ་ཕྲ་མོ་གཅིག་གཉིས་ཡོད་རེད། ད་སྒེག་པ་རགས་པ་དེ་ང་ཚོ་དངོས་སུ་ཐོབ་ཀྱི་རེད། དཔེར་ན་ཆ་བཞག་ན་སོ་སོའི་གི་རེད་པ། སྒོམ་རྒྱབ། ཡང་མིན་ན་ཅིག་ཁ་འདོན་བྱས། དགེ་བའི་བྱ་བའི་གི་དགེ་བའི་དམིགས་པའི་ཐོག་ལ་སེམས་པ་དེ་བརྟན་པོ་གནས་པའི་གནས་སྐབས་དེ་ལ། ཨ་ནི་སེམས་པ་དེ་སྒོམ་རྒྱག་སའི་གི་དམིགས་པ་དེ་ལས་འཕྲོ་བཅད་ནས་ཕར་ཕྱི་རོལ་ལ་ཕར་རྒྱུན་རིང་པོ་འཕྲོ་དགོས་དུས་ང་ཚོ་ཧ་གོ་ཐུབ་ཀྱི་འདུག་ཨ། རེད་པ། ཞེན་ཆགས་སྐྱེ་ས་གི་ཡུལ་ལ་ཕར་འཕྲོ་འོང་དུས་སྐབས་ལ་སྒེག་པ་སྐྱེ་གི་ཡོད་པ་དེ་ང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། ད་སྒེག་པ་ཕྲ་མོ་གི་རིགས་དེ་གས་དེ་ང་ཚོ་མིག་ཁོ་རང་ཟིན་ཐུབ་ཀྱི་ཡོད་མ་རེད་དེ། ཏོག་ཙམ་ཅིག་གིས་ཏིང་ངེ་འཛིན་གྱི་གནས་ཚད་མཐོན་པོ་ཆགས་ཚར་མཁན་དེ་ཚོ་ངེས་སུ་ཐུབ་ཀྱི་ཡོད་རེད། སྒེག་པ་ཕྲ་མོ་དེ་དཔེར་ན་ང་རང་ཚོ་ངེས་སུ་ཐུབ་ཀྱི་ཡོད་མ་རེད། དཔེར་ན་སོ་སོའི་སེམས་པ་དེ་ཕྱི་ལོགས་ལ་འཕྲོ་མེད་དྲན་གྱི་ཡོད་རེད། དེ་ཡིན་ན་ཡང་དཔེ་ད་ཨ་ནི་སེ་གོལ་གཅིག་གཉིས་ནང་ལོགས་ལ་སེམས་པ་དེ་འགྲོ་གོ་ཕྱི་ལོགས་ལ་འཕྲོ་བ་དེ་འདྲ་ཡོང་གི་ཡོད་རེད། ཞེན་ཆགས་ཡུལ་ལ་འཕྲོ་བ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ང་ཚོ་སེམས་ཀྱི་ག་སོ་ད་སེམས་ཀྱི་བྱ་བ་ཟེར་མཁན་དེ་ཧ་ཅང་སྙི་བ་རེད་བ། ཞེ་པོ་ཅིག་སྙི་མོ་རེད་བ། ཁོ་ཕ་གིའི་ཕྱི་རོལ་ལ་འཕྲོ་ཡ་དེ། དེ་འདྲ་ཡིན་དུས་ཙང་ནས་ཁོ་སྒེག་པ་རིགས་འགའ་ཞིག་ཞེན་ཆགས་སྐྱེ་ས་གི་ཡུལ་ལ་ཕར་སྐར་ཆ་ཁ་ཤས་ཕྱི་རོལ་ལ་འཕྲོ་བ་དེ་འདྲ་ཡོང་གི་ཡོད་རེད། དེ་གས་དེ་ང་ཚོ་དཔེ་ཧ་ཅང་གི་སྒེག་པ་ཕྲ་མོ་ཡིན་དུས་ཙང་ནས་ཕྱི་ལོགས་ལ་འཕྲོ་གི་ཡོད་པ་དེ་ང་ཚོ་ག་སོ་ད་སྒོམ་མ་རྒྱག་མཁན་དང་དེ་འདྲའི་གི་ཡིན་ན་མིག་ཁོ་རང་ཟིན་ཐུབ་ཀྱི་མ་རེད། ངོས་འཛིན་ཁོ་རང་བྱེད་ཐུབ་ཀྱི་མ་རེད། ང་སེམས་པ་ཕྱི་ལོགས་རྩ་ནས་འཕྲོ་མེད། སེམས་དེ་དམིགས་པའི་ཐོག་ལ་བསྡད་ཡོད་དྲན་གྱི་ཡོད་རེད། དེ་ཡིན་ན་ཡང་དོན་དག་ལ་ཕྱི་ལོགས་ལ་དཔེ་ལན་མང་པོ་འཕྲོ་ཡོད་རེད། ལན་མང་པོ་འཕྲོ་ཡོད་རེད། རིགས་གཅིག་སོ་སོ་གི་སྒོམ་ཉམས་ལེན་བྱས་ཚར་བའི་རྗེས་ལ་བསམ་བློ་གཟབ་གཟབ་བཏང་འོང་དུས་སྐབས་ལ་ཕྱི་ལོགས་ལ་འཕྲོ་ཡོད་པ་དེ་འདྲས་ཡང་ངོས་འཛིན་བྱེད་ཐུབ་པ་དེ་འདྲས་ཡང་གཅིག་རེ་གཉིས་རེ་ཡོང་གི་ཡོད་རེད། དེ་འདྲས་ཡིན་ཙང་སྒེག་པ་ཕྲ་མོ་ཟེར་ཡ་དེ་ཕྲ་རགས་དེ་ག་རེ་ཡི་སྒོ་ནས་ཤེས་དགོས་རེད་ཟེར་ན་དུས་ཚོད་རིང་ཐུང་གི་ཆ་ནས་ཤེས་དགོས་རེད། སྒེག་པ་རགས་པ་དེ་དཔེར་ན་སྐར་མ་གཅིག་གཉིས་ཕྱི་ལོགས་ལ་འཕྲོ་འོང་དུས་ང་ཚོ་ངོས་འཛིན་ཐུབ་ཀྱི་འདུག་བ། སྐར་ཆ་འགའ་ཤས་ཕྱི་ལོགས་ལ་འཕྲོ་བ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ང་ཚོ་ངོས་འཛིན་ཁོ་རང་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཕྲ་རགས་དེ་ཡང་རྟོགས་དཀའ་ལས་སྐད་ཆ་གང་མ་རེད། འདི་ཕྲ་རགས་ཟེར་དེ་དུས་ཚོད་རིང་ཐུང་གི། སྒེག་པ་ཕྲ་མོ་དེ་དཔེ་ད་ཆུ་ཕྱི་ལོགས་འཕྲོ་ནས་ཚུར་སླེབས་ཀྱི་ཡོད་རེད། དེ་གས་དེ་ང་ཚོ་ངོས་འཛིན་ཁོ་རང་བྱེད་ཐུབ་ཀྱི་མ་རེད། འོང་དེ་རེད། ད་ཕྲ་རགས་ཀྱི་དབྱེ་བ་དེ་འདུག་སེ་ཤེས་དགོས་རེད། ཅེས་སོ། ད་ཞི་བ་ཕྲ་མོ་དེ་ག་འདྲས་སེ་ངོས་འཛིན་ཐུབ་ཀྱི་ཡོད་རེད་ཟེར་ན། སོ་སོའི་གི་དེ་ནས་ཏིང་ངེ་འཛིན་གྱི་གནས་ཚད་དེ་མཐོན་པོ་སླེབས་ཡོང་དུས་སྐབས་ལ། ཏོག་ཙམ་ཡང་མཐོ་རུ་སླེབས་དུས་སྐབས་ལ་དེ་ནི་ག་རེ་ཟེར་དགོས་རེད། ཞི་བ་ཕྲ་མོ་མ་ཞི་བ་མ་ལ་སྒེག་པ། སྒེག་པ་ཕྲ་མོའི་ངོས་འཛིན་དེ་ཨ་ནི་གསལ་འགྲོ་གི་རེད། དེ་གཅིག་རེད། གཉིས་པ་དེ་ཨ་ནི་སོ་སོའི་གི་ག་རེ་ཟེར་དགོས་རེད། དྲན་ཤེས་བརྟན་པོ་བཟོ་བ་ཡིན་ན་དྲན་པ་འདུ་ཤེས་བཞི་ཡོད་རེད་པ། ད་ཏིང་ངེ་འཛིན་དང་དགེ་བའི་བྱ་བ་གང་ཅི་བྱས་ན་ཡང་དགེ་བའི་བྱ་བ་དེ་སེམས་དམིགས་པའི་ཐོག་ལ་བརྟན་པོ་བཟོ་ཡག་གི་ཐག་གཅིག་དེ་དྲན་ཤེས་བསྟེན་དགོས་རེད་པ། དྲན་པ་འདུ་ཤེས་བཞི། བྱས་ཙང་དྲན་ཤེས་ཀྱི་སྟོབས་དེ་ཡག་པོ་ཤུགས་ཆེན་པོ་ཆགས་པ་ཡིན་ན་དེའི་ཐོག་ནས་ཡང་ཞི་བ་སྒེག་པ་ཕྲ་མོ་དེ་ངོས་འཛིན་བྱེད་ཐུབ་པ་ཅིག་ཡོང་གི་རེད། ལྷག་པར་དུ་ང་ཚོ་སེམས་དམིགས་པའི་ཐོག་ལ་བརྟན་པོ་གནས་ཡག་གི་ཏིང་ངེ་འཛིན་གྱི་གནས་ཚད་འདྲ་བོ་དེ་ཡང་མཐོ་རུ་འགྲོ་དུས་སྐབས་ལ་ཨ་ནི་གང་ཟག་ཁོ་རང་མྱོང་བའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཕྱི་རོལ་ལ་འཕྲོ་བ་དེ་འདྲའི་སྒེག་པ་ཕྲ་མོ་སླེབས་འོང་དུས་སྐབས་ལ་ངོས་འཛིན་ཐུབ་པ་དེ་འདྲ་ཡོང་གི་རེད། དེ་རེད། ཡང་དེ་གཅིག་རེད། དེ་ནས་ད་གིན་གཅིག་ལྷག་སོང་འདྲ་པོ་དྲན་སོང་། སྐད་ཆ་ཞིག་འདུག་གི། ང་ཚོ་ནང་བཞིན་དྲན་ཤེས་བཞི་ཡོད་རེད། དྲན་པ་འདུ་ཤེས་བཞི་ཨ་ནི་བརྟན་པོ་ཆགས་པ་ཡིན་ན། དྲན་ཤེས་ཡག་པོ་ཅིག་བསྟེན་པ་ཡིན་ན་དེའི་ཐོག་ནས་ཡང་ངོས་འཛིན་བྱེད་ཐུབ་པ་ཅིག་ཡོང་གི་རེད་ཨང་། ད་དབྱེ་བ་དེ་རེད། སྒེག་པའི་དབྱེ་བ་དེ་ལ་སྒེག་པ་ཕྲ་རགས་གཉིས་ཀྱི་དབྱེ་བ་དེ་མ་གཏོགས་དབྱེ་བ་གཞན་པ་ཡོད་མ་རེད། ཡ་ད་དེ་ཡན་ཆད་སྒེག་པ་དེ་འཇུས་པ་བྱས། ད་མ་བལྟས་པ་ཡིན་ད། དེ་ནས་ག་རེ་ཟེར་དགོས་རེད། ད་དེ་རེད། མ་བལྟས་པ་དེ་རེད། ད་15་པ་དེ་མ་བལྟས་པ་ཆགས་བསྡད་པ་རེད། དེ་ནས་མ་བལྟས་པ་ཟེར་ཡ་དེ་སྔོན་མ་ང་ཚོ་ཡི་གེ་སེམས་བྱུང་དགེ་བ་ གཅིག་གཅིག་གི་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། དད་པའི་ལོག་ཕྱོགས་ཏག་ཏག་དེ་རེད། དད་པའི་ལོག་ཕྱོགས་ཏག་ཏག་དེ་རེད། ད་དད་པ་ཅིག་ཡོང་དུས་སྐབས་ལ་དད་པའི་ཡུལ་དེ་ག་རེ་རེད། དེ་འདྲ་ཡིན་ཙང་ཡུལ་དེ་ལ་དམིགས་པའི་མ་དད་པ་བྱེད་ཡ་དེ་རེད། མ་དད་པ་ཟེར་དུས་སྐབས་ལ་རྦད་དེ་ཁོ་རང་དད་པ་ལོག་ཡ་དེ་རེད། ད་མ་དད་པ་བྱེད་ཡ་དེ་རེད། དད་པ་མེད་པ་ཙམ་མ་རེད། དད་པ་མེད་པ་ཙམ་ལ་མ་དད་པ་ཟེར་གྱི་མ་རེད། རྦད་དེ་དད་པའི་གི་ལྡོག་ཟླ་ཏག་ཏག་དེ་བསམ་བློ་འཁོར་དགོས་རེད། ཁོ་དད་པ་མ་ཤར་བ་ཙམ་ལ་མ་དད་པ་ཟེར་གྱི་མ་རེད། རེད་བ། མ་དད་པ་ཟེར་དེ་ག་འདྲས་ཤར་དགོས་རེད་ཟེར་དུས་སྐབས་ལ་དད་པའི་གི་ལྡོག་ཟླ་དེ། དད་པའི་གི་འགལ་ཟླ་དེ་རེད། དད་པའི་ག་རེ་འདྲ་ཅིག་བསམ་བློ་བཏང་ཡོང་ན་དེ་ལྡོག་ཕྱོགས་ཏག་ཏག་ག་རེ་ཟེར་དགོས་རེད། དེ་བསམ་བློ་བཏང་ཡ་དེ་ལ་མ་དད་པ་ཟེར་གྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་ན། དཔེ་འདྲ་པོ་ཆ་བཞག་ན་རེད་བ། ང་རང་ཚོ་དཔེར་ན། ཨ་ནི་སོ་སོ་གི་དེ་ནི་རྒྱུས་མེད་པའི་བླ་མ། དཔེར་ན་བླ་མ་ཁོ་རང་དོན་ལ་རྩ་ཆེན་པོ་ཡིན་པ་བྱས། རེད་བ། བླ་མ་འདི་ཁོ་རང་དོན་ལ་རྩ་ཆེན་པོ་ཡིན་པ་བྱས། ཨ་ནི་ག་རེ་ཟེར་དགོས་རེད། རྩ་ཆེན་པོ་ཡིན་དུས་སྐབས་ལ་ཨ་ནི་ང་རང་ཚོ་དང་པོ་དང་པོ་ཐུག་ཡོང་དུས་སྐབས་ལ་ཐེ་ཚོམ་ཡོང་གི་རེད་བ། ལོ་ཚོད་དད་པ་སྐྱེ་ཐུབ་ཀྱི་མ་རེད་བ། དེ་འདྲའི་གི་ག་རེ་ཟེར་དགོས་རེད། ང་ཚོ་ཨ་ནི་དད་པ་མ་སྐྱེས་པ་དེ་འདྲའི་ཙམ་ཅིག་ལ་མ་དད་པ་ཟེར་གྱི་མ་རེད། དེའི་དད་པ་མ་སྐྱེས་པ་དེ་དཔེར་ན་བརྟག་དཔྱད་དང་ཐེ་ཚོམ་དེ་འདྲའི་གི་གནས་སྐབས་དེ་ལ་དད་པ་མ་སྐྱེས་པ་དེ་དེ་མི་དགེ་བ་ཡིན་དགོས་པའི་རྒྱུ་མཚན་གང་ཡང་ཡོད་མ་རེད་པ། རེད་བ། མ་རེད། ཉོན་མོངས་ཡིན་དགོས་པའི་རྒྱུ་མཚན་གང་ཡང་ཡོད་མ་རེད། མི་དགེ་བ་མ་ལབ་ད། ཉོན་མོངས་ཡིན་དགོས་པའི་རྒྱུ་མཚན་གང་ཡང་ཡོད་མ་རེད་བ། རེད་བ། དེ་ནང་བཞིན་བྱས་ནས་དཔེར་ན་གང་ཟག་འགའ་ཞིག་སྐྱབས་གནས་དཀོན་མཆོག་གསུམ་ལ། སྐྱབས་གནས་དཀོན་མཆོག་གསུམ་ཟེར་མཁན་དེ་སྔོན་མ་ཐོས་མ་མྱོང་། མཐོང་མ་མྱོང་། ཐོས་མ་མྱོང་། ངོ་སྤྲོད་བྱས་མ་མྱོང་གི་དེ་འདྲ་ཡིན་ན། ཐོག་མ་ཐོག་མ་ང་ཚོ་ཅིག་དཀོན་མཆོག་གསུམ་ངོ་སྤྲོད་བྱེད་ཡོང་དུས་སྐབས་ལ་ལོ་ཚོད་དད་པ་སྐྱེ་མ་ཐུབ་པ་དེ་འདྲ་ཡོང་གི་རེད་བ། དད་པ་སླེབས་མ་ཐུབ་པ་དེ་འདྲ་ཡོང་གི་རེད་བ། ད་དེ་འདྲའི་དད་པ་མ་སྐྱེས་པ་ཙམ་ལ་མ་དད་པ་ཟེར་གྱི་ཡོད་མ་རེད། དད་པ་མ་སྐྱེས་པ་ཙམ་ལ་མ་དད་པ་ཟེར་གྱི་ཡོད་མ་རེད། མ་དད་པ་ཟེར་ཡ་དེ་དད་པ་དེ་གི་ལྡོག་ཕྱོགས་ཏག་ཏག་མཐོང་མཁན་ཞིག་ལ་མ་དད་པ་ཟེར་གྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ལས་འབྲས་ཡོད་རེད་བ། ད་ང་ཚོ་ལས་འབྲས་ལ་ཡིད་ཆེས་སྐྱེ་ཡོང་དུས་སྐབས་ལ་དད་པ་སྐྱེ་ཡོང་གི་རེད། ལས་འབྲས་ལ་ཡིད་ཆེས་ཀྱི་དད་པ། ད་དཔེར་ན་མ་དད་པ་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་ལས་འབྲས་ལ་ཡིད་མི་ཆེས་ཡ་དེ་རེད། ཡིད་ཆེས་ཡོད་མེད། ང་ཚོ་ཡིད་ཆེས་ཡོད་མེད་ག་སོ་རེད། ལས་འབྲས་ཡིད་ཆེས་སྐྱེ་མ་ཐུབ་ཡ་ཞིག་ཡོད་རེད་བ། ཨ་ལས་གནད་འགག་ཅིག་ལ་ཁོ་ལས་འབྲས་ལ་ཡིད་ཆེས་སྐྱེ་མ་ཐུབ་ཡ་ཞིག་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། རེད་བ། ལས་འབྲས་ལ་ཡིད་ཆེས་སྐྱེ་མ་ཐུབ་ཡ། དཔེར་ན་བརྟག་དཔྱད་ཀྱི་སྟེང་ནས། བརྟག་དཔྱད་ཀྱི་ལམ་ནས་ལས་འབྲས་ལ་ཡིད་ཆེས་སླེབས་མ་ཐུབ་ཡ་དེ། ཨ་ནི་ག་སོ་རེད། ལས་འབྲས་ལ་ཡིད་མི་ཆེས་པའི་མ་དད་པ་སྐྱེ་དགོས་རེད་པས་ཟེར་ན་སྐྱེ་དགོས་པ་མ་རེད། ད་གང་ཅི་སྐྱེ་དགོས་རེད་ཟེར་དུས་སྐབས་ལ་རྦད་དེ། དཔེར་ན་ལས་འབྲས་ལ་ཡིད་ཆེས་པའི་དད་པ་དེ་གིས། ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་དང་། ལས་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་དེ་ལ་ཡིད་ཆེས་ཡོང་གི་ཡོད་རེད་བ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་དེ། དེ་འདྲ་ཡིན་ཙང་ནི་མ་དད་པ་དེ་སྐྱེ་འོང་དུས། གལ་སྲིད་ལས་འབྲས་ལ་དམིགས་པའི་མ་དད་པ་དེ་སྐྱེ་འོང་དུས་སྐབས་ལ་འདུག་སེ་རྦད་དེ། འདི་དགོས་རེད་ག་ས། ཡིད་ཆེས་དེ་གི་ལྡོག་ཕྱོགས། ཡིད་ཆེས་མེད་པ་དེ་དགོས་རེད། རེད་བ། ང་ཚོ་ནང་གི་རྒྱ་སྐད་ཐོག་གི་བཤད་པ་ཡིན་ན། 善有善报，恶有恶报ཟེར་ཡ་དེ་ལ་ཡིད་ཆེས་མེད་ཟེར་ཡ་དེ་རེད། ད་དེ་ཡོད་མ་རེད། ཡིད་ཆེས་མེད་ཟེར་ཡ་དེ་རེད། དེ་འདྲ་ཞིག་དགོས་རེད། སེམས་ཀྱི་ནང་ནས་དེ་ཡོད་མ་རེད་ཟེར་ཡ་དེའི་ཐོག་ལ་བསམ་བློ་འཁོར་བ་དེ་ལ་མ་དད་པ་བྱེད་དགོས་རེད་མ་གཏོགས། ཨ་ནི་ཡོད་མི་ཡོད་ཡིད་ཆེས་དང་པོ་བརྟག་དཔྱད་གཏོང་འོང་དུས་དང་པོ་ཡིད་ཆེས་སླེབས་མ་ཐུབ་པ་ཐེ་ཚོམ་ཟ། དེ་ནི་དང་པོ་ཡིད་ཆེས་སྐྱེ་མ་ཐུབ་པ་དེ་ལ་མ་དད་པ་ཆགས་དགོས་པ་མ་རེད། འོ་ད་དེ་དཔེ་འདྲ་བོ་ཡག་ཤོས་དེ་རེད། བྱས་ཙང་ང་ཚོ་ད། བྱས་ཙང་མ་དད་པ་དེ་སྐྱེ་ཡོང་དུས་སྐབས་ལ་དད་པའི་ལྡོག་ཕྱོགས་དེ་ལ་ཤུགས་ཆེ་བ་འགྲོ་གི་རེད། དཔེར་ན། ལས་འབྲས་འདྲ་བོ་ཅིག་ཡིན་ན་ཡོད་མ་རེད་ཟེར་ཡ་དེ་གི་བསམ་བློ་འཁོར་བའི་དུས་སྐབས་ལ་ལས་འབྲས་ལ་ཡིད་ཆེས་ཀྱི་མ་དད་པ་དེ་རེད་འགྲོ་གི་རེད། སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཡོད་པ་ལ་ཡིད་ཆེས་པའི་དད་པ་ཡོད་རེད་བ། དེའི་ལྡོག་ཕྱོགས་ཀྱི་དེ་ནི་ཡོད་མ་རེད་ཟེར་ཡ་དེའི་ཐོག་ནས། དད་པའི་ལྡོག་ཕྱོགས་དེ་ཆགས་འོང་དུས་སྐབས་ལ་ད་གཞི་ནས་མ་དད་པ་ཆགས་འགྲོ་གི་རེད། དེ་རེད་དེ་རེད། དེ་ད་གིན་ལབ་ཡ་ད་ག་རང་རེད། ད་མདོ་དེ་ནས་ཞུས་པ་ཡིན་ན། མ་དད་པ་ཟེར་ཡ་དེ་ཡིད་ཆེས་མེད་པའི་བྱེད་ལས་ཅན་ཞིག་རེད། དགེ་བའི་བྱ་བ་དང་། དགེ་བའི་བྱ་བ་ལ་ཡིད་ཆེས་མེད་པའི་བྱེད་ལས་ཅན་ཞིག་ལ། དགེ་བའི་བྱ་བ་ལ་ཡིད་ཆེས་མེད་པའི་བྱེད་ལས་ཅན་ཞིག་ཡོད་རེད་བ། དགེ་བའི་བྱ་བ་ལ་ཡིད་ཆེས་དང་གུས་པ། ད་དགེ་བའི་བྱ་བ་ལ་མ་གུས་པའི་བྱེད་ལས་ཅན། དགེ་བའི་བྱ་བ་ལ་ད་གུས་པ་མེད་པ་ཟེར་ད་ངས་གུས་པ། དགེ་བའི་བྱ་བ་ལ་མ་གུས་པ་དང་དགེ་བའི་བྱ་བ་ལ་ཡིད་ཆེས་མེད་པའི་གི་ད་ཨ་ནི་བྱེད་ལས་དེ་འདྲའི་གི་བྱེད་ལས་ཡོད་མཁན་ཅིག་ལ་མ་དད་པ་ཟེར་གྱི་ཡོད་རེད། ད་འདི་ནི་རྣམ་པ་ཚོ་ཐུགས་བཞག་དགོས་ཅིག་ག་རེ་ཡོད་རེད་ཟེར་ན། སེམས་བྱུང་འདི་གས་དེ་རེད་བ། ཁོ་རང་གི་བྱེད་ལས་ཡོད་པ་མ་གཏོགས་ཡང་བྱེད་ལས་དེ་མངོན་གསལ་དོད་པོ་ཆགས་ཐུབ་མ་གཏོགས་གནས་ཚུལ་ལོགས་ཀ་ཡོད་རེད། དཔེར་ན་མ་དད་པ་འདྲ་བོ་བྱས་ན་ཁོ་ལ་བྱེད་ལས་ག་རེ་ཡོད་རེད་ཟེར་ན། ཡིད་ཆེས་མེད་པའི་བྱེད་ལས་དེ་ཡོད་རེད། མ་གུས་པའི་བྱེད་ལས་དེ་ཡོད་རེད། དགེ་བའི་བྱ་བ་ལ་ཡིད་ཆེས་མེད་པའི། དགེ་བའི་བྱ་བ་གང་ཡང་རུང་བ་ཅིག་ལ། དགེ་བའི་གི་ཡུལ་གང་ཡང་རུང་བ་ཅིག་ལ། དགེ་བའི་དམིགས་པ་གང་ཡང་རུང་བ་ཅིག་ལ། དགེ་བའི་བྱ་བ་དང་དགེ་བའི་དམིགས་པ་གང་ཡིན་རུང་བ་ཅིག་ལ་ཡིད་ཆེས་མེད་དེ། བྱེད་ལས་དེ་ཡོད་རེད། དེ་བྱེད་ལས་ཡོད་མཁན་གྱི་སེམས་བྱུང་དེ་ལ་མ་དད་པ་ཟེར་དགོས་རེད། ད་བྱེད་ལས་ཡོད་པ་ནང་བཞིན་མངོན་གསལ་དོད་པོ་ཆགས་ནས། ཨ་ནི་ཁོ་རང་གི་ལས་འབྲས་ཡོད་མ་རེད་ཟེར་ནས་བསམ་བློ་འཁོར་དགོས་ཡ་དང་། ཅིག་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་བསམ་བློ་འཁོར་དགོས་ཡ་དང་། ཨ་ནི་ག་སོ་རེད། སྐྱབས་སུ་ཡོད་མ་རེད་ཟེར་ཡ་དེ་འདྲའི་གི་ངེས་པར་དུ་བསམ་བློ་ལྡོག་ཕྱོགས་དེ་འཁོར་དགོས་རེད་པས་ཟེར་ན་དེ་འཁོར་དགོས་པའི་ངེས་པ་ཡོད་མ་རེད། དེ་བྱེད་ལས་དེ་ཡོད་ན་འགྲིག་གི་རེད། ད་ང་ཚོ་ངས་སྡོམ་རྒྱག་གི་ཡོད་རེད། ད་སེམས་བྱུང་འདི་ཡན་ཆད་ཀྱི་སེམས་བྱུང་ཉོན་མོངས་གང་ཅི་བྱས་ན་ཡང་ཁོ་རང་གི་ཨ་ནི་བྱེད་ལས་བྱེད་ཡ་དེ་ཨ་ནི་ཚུར་མངོན་གསལ་དོད་པོ་ཆགས་དགོས་པའི་ངེས་པ་གང་ཡང་ཡོད་མ་རེད། བྱེད་ལས་ཡོད་ན་འགྲིག་གི་རེད། དེ་གི་ཁོ་དེ་གི་བྱེད་ལས་དེ་དེ་གི་བྱེད་ལས་དེ་ཁོ་རང་ལ་ཡོད་ན་འགྲིག་གི་རེད། ཨ་ནི་བྱེད་ལས་དེ་དཔེ་ཚུར་མངོན་གསལ་ཆགས་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཁོ་རང་གི་བློ་གི་ད་ག་རང་འཛིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། 善业的这个作用就是 དཔེར་ན་དུ་སི་ལ་ན་ད་ཆ་ཆེན་པོ་བྱས་ན་གི་བཀྲ་ཤིས་དོན་གྲུབ། དགེ་བའི་དམིགས་པ་དང་དགེ་བའི་དམིགས་པ་དང་དགེ་བའི་བྱ་བ་ལ་ནི་ཡིད་ཆེས་མེད་པ་དང་མ་གུས་པ་བྱེད་པའི་བྱེད་ལས་དེ་སྐོར་ཡོད་རེད། དམིགས་པའི་ཆ་ནས་བྱས་ན་དགེ་བའི་དམིགས་པ། བྱ་བའི་ཆ་ནས་བྱས་ན་དགེ་བའི་བྱ་བ། འོ་ད་དེ་ཚོ་ལ་ཡིད་ཆེས་མེད་པའི་ད་བྱེད་ལས་དེ་སྐོར་ཡོད་རེད། ད་དེ་གལ་ཆེན་པོ་འདུག་དཔེར་ན། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སོ་སོ་གི་ལྟོས་བྱས་འོ་ད་ཟང་ཟིང་ཡོད་ཡོད་དེ་ནས་འོན་ཏེ། བྱས་ཙང་ངས་ད་གིན་ཞུ་ཡ་དེ་ག་རེ་རེད་ཟེར་ན། དཔེ་འདྲ་པོ་ཆ་བཞག་ན་ང་རང་སོ་སོ་གི་དཔེར་ན་སོ་སོ་གི་ལག་པ་ཅིག་ཡོད་ར། དེ་ལག་པ་དེ་ལ་དཔེར་ན་ཆ་བཞག་ན། དཔེ་རི་མོ་གཉིས་གཉིས་པོ་བརྗེ་པོ་བྲི་ཡ་གི་ནུས་པ་ཅིག་ཡོད་ན། ད་ལྟ་ཁྱོད་རང་གི་ལག་པ་དེ་གི་བེད་སྤྱོད་ག་རེ་བཏང་དགོས་རེད། ད་ལྟ་ཁྱོད་རང་གི་ལག་པ་དེ་གི་རང་ཁོངས་ནང་ལ་ས་བཅད་འདྲ་པོ་ཅིག་བཏོན་ནས། ས་བཅད་བཟོ་ཡ་གི་ཐོག་ལ་བེད་སྤྱོད་བཏང་དགོས་ཡོད་ན། ཨ་ནི་ས་བཅད་བཟོ་ཡ་གི་དེ་ལག་པ་དེ་ལ་རི་མོ་གཉིས་བརྗེ་པོ་བྲི་ཡ་གི་བྱེད་ལས་དེ་ཡོད་རེད། ཡིན་ན་ཡང་རི་མོ་གཉིས་བརྗེ་པོ་བྲི་ཡ་གི་བྱེད་ལས་དེ་ཡོད་ན་ད་ལྟ་ཁོ་རང་གི་རི་མོ་གཉིས་བརྗེ་པོ་བྲི་ཡ་གི་ལས་ཀ་དེ་མངོན་གསལ་དོད་པོ་ཆགས་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ད་ལྟ་ཁོས་རི་མོ་བྲི་གི་ཡོད་མ་རེད་བ། རྒན་ལགས་ཅིག་གསུང་རྒྱུ་སྐྱོན་རང་ན་རྒན་ལགས་ད་ལྟ་དེ་ག་དེ་བྱས་སོང་ཡང་དེ་ག་བས་སོང་ཞིག་བྱས་སོང་། གོ་མ་སོང་ཨེ། ད་གོ་དེ། ད་གོ་དོ་ན་གམ་ད་ག་བྱས་ཙང་ངས་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་ན། བྱེད་ལས་ཟེར་དེ་ག་རེ། བྱེད་ལས་ཡོད་ན། ཁོ་རང་གི་བྱེད་ལས་ཡོད་པ་ནང་བཞིན་དེའི་བྱ་བ་དེ། དེའི་འཛིན་སྟངས་དང་དེའི་བྱ་བ་དེ་མངོན་གསལ་དོད་པོ་ཆགས་དགོས་ངེས་པ་ཡོད་མ་རེད། ངས་དཔེ་བཞག་ན། དཔེར་ན། ང་རང་ཚོ་མི་གཅིག་གི་ལག་པ་ལ་རེད་བ། དཔེ་རི་མོ་གཉིས་བརྗེ་པོ་བྲི་ཡ་གི་ཁོ་རང་གི་བྱེད་ལས་ཡོད་པ་བྱས། ཡིན་ན་ད་ལྟ་ཁོ་རང་གི་ལག་པ་དེ་གི་བེད་སྤྱོད་ག་རེ་བཏང་དགོས་རེད་ཟེར་ན། ལག་པ་དེ་གི་བེད་སྤྱོད་དེ་དཔེར་ན། ཚེར་མ་འདྲ་བོ་ཅིག་རང་ཁོངས་ནང་ལ་ཚེར་མ་འདྲ་བོ་ཅིག་བཟོ་ཡ་གི་བེད་སྤྱོད་བཏང་དགོས་ན། ལས་ཀ་གཞན་པ་ཅིག་གི་ཐོག་ལ་བེད་སྤྱོད་བཏང་དགོས་ན། ད་ལྟ་ཁྱོད་ཀྱི་ལས་ཀ་དེ་གི་བྱ་བ་ག་རེ་བེད་སྤྱོད་བཏང་དེ་རེད། རང་ཁོངས་ནང་ལ་ས་བཅད་བཟོ་ཡ་བེད་སྤྱོད་བཏང་དེ་རེད་བ། ཡིན་ན་ཡང་དེ་ལག་པ་དེ་ལ་རི་མོ་གཉིས་བརྗེ་པོ་བྲི་ཡ་གི་བྱེད་ལས་དེ་ཡོད་རེད་བ། ཡིན་ན་ཡང་བྱེད་ལས་ཡོད་པ་ཡིན་ན་ཁོ་བྱེད་ལས་དེ་ད་ལྟ་རང་ཁོ་རི་མོ་བྲི་དགོས་ཡ་ངེས་པ་གང་ཡང་མི་འདུག་བ། དེ་ནང་བཞིན་བྱས་ནས་དཔེར་ན་ཆ་བཞག་ན། ང་རང་ཚོ་སེམས་བྱུང་མང་པོ་ཅིག་ལ་བྱེད་ལས་དེ་ཡོད་ན། ད་ག་རང་འགྲིག་གི་རེད་མ་གཏོགས་ཅིག་ཡང་བྱེད་ལས་ཡོད་པ་ཙམ་གྱིས་ད་ག་རང་བྱེད་ལས་དེ་ད་ལྟ་རང་བྱེད་ལས་དེ་བྱེད་དགོས་པའི་ངེས་པ་གང་ཡང་ཡོད་མ་རེད། བྱེད་ལས་ད་ལྟ་རང་བྱེད་དགོས་པའི་ངེས་པ་གང་ཡང་ཡོད་མ་རེད། རེད་བ། ཨོ་དེ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཐུགས་ལ་བཞག་དགོས་གནད་འགག་ཆེན་པོ་རེད། དེ་འདྲ་ཡིན་ཙང་ངས་ད་གིན་མ་དད་པ་ལ་ཡང་ད་ག་རང་རེད། ཁོ་རང་ལ་དེའི་བྱེད་ལས་དེ་ཡོད་རེད་མ་གཏོགས་བྱེད་ལས་དེ་མངོན་གསལ་དོད་པོ་ཆགས་ནས་ཁོ་ནི་ཁ་ཐུག་ལས་འབྲས་ལ་ཡིད་ཆེས་མེད་ཟེར་ནས་བསམ་བློ་འཁོར་དགོས་ཡ་དང་། ཨ་ནི་ལས་འབྲས་ལ་མ་གུས་པ་ཡིན་ཟེར་ཡ་ལ་སོགས་པ་དང་སྐྱེ་བ་སྔ་ཕྱི་དང་། དེ་འདྲ་ལ་མ་གུས་པ་ཡིན་ཟེར་ཡ་དེ་འདྲའི་བསམ་བློ་འཁོར་དགོས་པའི་ངེས་པ་གང་ཡང་ཡོད་མ་རེད། དེ་གི་དེ་འདྲའི་གི་ཁོ་ཡིད་མི་ཆེས་ཡ་དང་མ་གུས་པའི་ངེས་པ་དེ་ཁོ་བྱེད་ལས་དེ་ཁོ་ལ་ཡོད་རེད། དེ་འགྲིག་གི་རེད། ཨ་ནི་སྐབས་འགའ་ཤས་ལ་ཁོ་ཨ་ནི་ཁོ་བྱེད་ལས་ཡོད་པ་ནང་བཞིན་མངོན་དུ་བྱེད་པའི་སྐབས་དེ་འདྲ་ཡོང་གི་རེད། དེ་དུས་ཁོ་མངོན་གསལ་དོད་པོ་ཆགས་ཡོད་རེད་བ། ད་ངས་ད་ལྟ་ཞུ་ཡ་དེ་མ་དད་པ་གཅིག་པུའི་སྐད་ཆ་མེད་ད། ད་དེ་ནའང་སེམས་བྱུང་མང་པོ་ཅིག་གི་གནས་སྟངས་ད་ག་རང་གཅིག་པ་རེད། ཁོ་རང་བྱེད་ལས་ཡོད་ན་འགྲིག་གི་རེད་མ་གཏོགས། བྱེད་ལས་ཡོད་པ་ལྟར་དུ་ད་ག་རང་གི་ཁོ་རང་གི་བྱེད་ལས་དེ་ཚུར་མངོན་དུ་བྱས་ནས་མངོན་གསལ་དོད་པོ་ཆགས་དགོས་པའི་ངེས་པ་གང་ཡང་ཡོད་མ་རེད། དེ་མ་དད་པ་གཅིག་པོ་གང་ཡང་མ་རེད། ད་དུང་སེམས་བྱུང་མང་པོ་ཡོད་རེད། ད་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས་ཁོ་དགེ་བའི་དམིགས་པ་དང་དགེ་བའི་བྱ་བ་ཟེར་ནས་གཉིས་ཞུས་པ་ཡིན་པ། ད་དགེ་བའི་དམིགས་པ་ཟེར་ཡ་དེ་དཔེར་ན་ལས་འབྲས་ཟེར་ཡ་སོགས་འདྲ་པོ་དང་། ཨ་ནི་ད་ག་ནང་བཞིན་སྐྱེ་བ་སྔ་ཕྱི། སྐྱབས་གསུམ། ཨ་ནི་གཅིག་ཐར་པ་དང་ཐམས་ཅད་མཁྱེན་པ། དེ་ཚོ་རེད། ད་ས་བཅུ་ལམ་ལྔ་ཟེར་ཡ་འདྲ་པོ་དེ་ཚོ་རེད། ད་དེ་ཚོ་ལ་ཡིད་ཆེས་མེད་ཡ་དེ་རེད་བ། དམིགས་པ་དེ་རེད། ད་བྱ་བ་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན་ང་རང་ཚོ་གཅིག་རེད་བ། ཚེ་འདི་ལ་ཁོ་སེམས་ཅན་གཞན་སྲོག་གཅོད་སྤོང་བའི་བྱ་བ་འདྲ་པོ་ཅིག་བྱས་པ་ཡིན་ན། ཨ་ནི་ཚེ་ཕྱི་མ་སོ་སོ་ཚེ་རིང་པོ་ཡོང་གི་རེད་པས། ཚེ་འདི་ལ་སྦྱིན་པའི་ཉམས་ལེན་འདྲ་པོ་ཅིག་བྱས་པ་ཡིན་ན་ཨ་ནི་ཚེ་ཕྱི་མ་ལ་ལོངས་སྤྱོད་ཆེན་པོ་ཡོང་གི་རེད་པས། རེད་བ། ཨ་ནི་དེ་ལ་སོགས་པ་དེ་འདྲའི་གི་བྱ་བ་ལ་ དགེ་བའི་བྱ་བ་ལ་ཡིད་མི་ཆེས་ཡ་ཅིག་ཡོད་རེད་པ། རེད་པ། ཚེ་འདི་ལ་དགེ་བ་བསྒྲུབས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཅིག་བཟང་པོ་ཅིག་ཡོང་གི་རེད་པས་ཟེར་ཡ་ཅིག་ཡོད་རེད་པ། བྱ་བའི་ཐོག་ནས། ད་དེ་ཚོ་ལ་ཡིད་མི་ཆེས་ཡ་ཅིག་རེད། ད་དེ་དམིགས་པ་ཁོ་ཚང་མ་འདི་ཤེས་ཐུབ་ཡ་ཡོད་མ་རེད། ངས་ད་གིན་ཞུ་ཡ་གཉིས་ཞུ་ཡོད། དགེ་བའི་དམིགས་པ་དང་དགེ་བའི་བྱ་བ་ཟེར་ད་དེ་ནང་འཇུག་དགོས་རེད། ད་བསྡུས་ན་གཉིས་རེད་དོ། དགེ་བའི་དམིགས་པ་དང་དགེ་བའི་བྱ་བ་ཟེར། འོ་ད་དེ་ནང་འདི་འགྲོ་གི་རེད། ཡ་ད་དེ་བྱས། དེ་ནས་ག་སོ་ད་དམིགས་བསལ་གྱི་དེ་ནས་མ་དད་པ་དེ་ལ་དབྱེ་བ་མི་འདྲ་བ་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། གཞུང་ཆེན་མོ་ནང་ལ་དབྱེ་བ་མི་འདྲ་བ་འདྲ་བོ་དེ་འདྲ་གསུངས་ཡོད་མ་རེད། ཡིན་ན་ཡང་ད་སོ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 ་གི་རུ་རུ་སོ་སོ་མི་འདྲ་མི་འདྲ་བཞག་ན་བཞག་ཆོག་གི་རེད། ཡིན་ན་དེ་ང་ཚོ་ད་འདི་ཁ་ཐུག་དགོས་ཡ་མི་འདུག་ར། དགོས་ཡ་གང་ཡང་མི་འདུག་ཟེར་བ་ད་དེ་ཞུ་ཡ་ཅིག་ཞིག་དེ་ནས་མ་དད་པ་དེ་ཁོ་ག་རེ་གི་ཁོ་ཉེ་ཉེ་ཡིན་ཙང་། རྩ་ཉོན་ག་རེ་གི་ཅི་ནས་ཕྱོགས་སུ་གཏོགས་པ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་མ་རིག་པའི་ཕྱོགས་སུ་གཏོགས་པ་ཆགས་བསྡད། གཏི་མུག་གི་ཕྱོགས་སུ་གཏོགས་པ་ཆགས་བསྡད་ཡོད་རེད། གཏི་མུག་གི་ཕྱོགས་སུ་གཏོགས་པ་ཆགས་བསྡད། མ་དད་པ་ཟེར་ཡ་དེ་གཏི་མུག་གི་ཕྱོགས་སུ་གཏོགས་པ་ཆགས་བསྡད་ཡོད་རེད། ད་ཨ་ནི་དེ་གི་མ་འོངས་པ་ཁོ་རང་འབྲས་བུ་འདྲ་བ་དེ་ག་རེ་ཡོང་གི་རེད། མ་དད་པ་སྐྱེས་སོང་ན། དེ་གི་གཞུག་གུ་གི་ད་འབྲས་བུ་འདྲ་བ་བསྡུ་བ་ག་རེ་ཡོང་གི་རེད་ཟེར་ན་ལེ་ལོ་ཡོང་གི་རེད་ད། དཔེར་ན། དགེ་བའི་བྱ་བ་ལ་མ་དད་པ་སྐྱེས་སོང་ན་དེ་ནས་དགེ་བའི་བྱ་བ་སྒྲུབ་མི་འདོད་ཡ་གི་བསམ་པ་དེ་ཡོང་གི་རེད་བ། ད་དེ་ལེ་ལོ་ཡོང་གི་རེད་བ། ལེ་ལོ་ཡོང་གི་རེད། དེ་ནས་ད་དུང་ཅིག་ལོག་ལྟ་ཤུགས་ཆེན་པོ་ཡོང་གི་རེད། རེད་བ། ཨ་ནི་དེའི་ཐོག་ནས་ག་རེ་ཟེར་རེད། ད་ང་ཚོ་མི་དགེ་བའི་བྱ་བ་འདྲ་མི་འདྲ་ལ་འཇུག་ཡ་གི་ད་འབྲས་བུ་དེ་ག་དེ་དེ་ཐོག་ནས་ཡོང་གི་རེད། ག་རེ་ཟེར་ན་ཁོ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་མེད་དུས། ཨ་ནི་ལས་འབྲས་སྲུང་ཡག་གི་ཆེད་དུ་བརྩོན་འགྲུས་རྩོམ་གི་མ་རེད། ལེ་ལོ་ཡོང་གི་རེད་བ། ཨ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་མེད་དུས་སྐབས་ལ་དེའི་ཐོག་ནས་ད་དུང་དཔེ་ལོག་ལྟ་ཤུགས་ཆེར་འགྲོ་གི་རེད་བ། ཨ་ནི་དེ་འདྲའི་གི་ཐོག་ནས་ད་ང་ཚོ་ཁོ་ལས་འབྲས་མེད་པ་ཡིན་ན་ད་བྱ་བ་སྡིག་པའི་བྱ་བ་འདྲ་མི་འདྲ་རྣམ་པ་སྣ་ཚོགས་ལ་འཇུག་ཡ་དེ་ཚོ་ཡོང་གི་རེད། དེ་ཚོ་ཁོང་ཚོ་གི་འབྲས་བུ་རེད། མ་དད་པའི་འབྲས་བུ་དེ་འདྲ་ཡོང་གི་རེད། ཡ་ད་དེ་འགྲིག་པ་བྱེད། ད་དེ་སྤྱིར་ང་ཚོ་ལེ་ལོ་ཡིན་ད། ལེ་ལོ་ཟེར་ཡ་དེ་ད་གཙོ་བོ་དེ་ག་རེ་ཆགས་བསྡད་རེད་ཟེར་ན། ག་རེ་ཟེར་རེད། ལེ་ལོ་ཟེར་ཡ་དེ་ང་ཚོ་ལུས་ངག་སྟེང་གི་བྱ་བ་ཡོད་རེད་བ། དཔེར་ན་ལུས་ངག་སྟེང་གི་བྱ་བ། ལུས་ངག་སྟེང་གི་བྱ་བ་སྒྲུབ་མི་འདོད་པ་བྱེད་ཡ་དེ་ལ་ལེ་ལོ་མ་རེད། དགེ་བའི་བྱ་བ། མི་དགེ་བའི་བྱ་བ་ལ་སྒྲུབ་མི་འདོད་པ་བྱེད་ཡ་དེ་ལེ་ལོ་མ་རེད། ད་ལེ་ལོ་དེ་གང་འདྲ་བཞག་དགོས་ཟེར་ན་དགེ་བའི་བྱ་བ་ཅིག་སྒྲུབ་མི་འདོད་པ་བྱེད་དགོས་རེད། དགེ་བའི་བྱ་བ་ཅིག་སེང་གེ་དེ་འདྲ་ཟེར་ན། ཨོ་གོ་འདུག་ག་ན། དགེ་བའི་བྱ་བ་ཅིག་ད་སྒྲུབ་མི་འདོད་པ་བྱེད་ཡ་དེ་ཨ་ནི་ད་ལེ་ལོ་ཆགས་ཡོད་རེད། ལེ་ལོ་ཁོ་རང་གི་ག་རེ་ཟེར་དགོས་རེད་ད། ངོ་བོ་འདྲ་བོ་སྤྱི་ཁོག་ངོ་བོ་འདྲ་བོ་དེ་དེ་རེད། བྱས་ཙང་ད་ཁོ་ག་རེ་ཟེར་དགོས་རེད། དཔེར་ན་བ་ཆ་བཞག་ན། ཁྱོད་རང་གི་ལུས་ངག་སྟེང་གི་བྱ་བ་དཔེར་ན་རེད་བ། ནང་ལོགས་ཀྱི་ཅ་ལག་འདྲ་བོ་ཅིག་དཔེ་ཚེར་མ་འདྲ་བོ་ཅིག་རྒྱག་གི་ཡོད་ན། རེད་བ། ཅ་ལག་འདྲ་བོ་ཅིག་བཟོ་གི་ཡོད་ན། འདི་བྱ་བ་སྒྲུབ་མི་འདོད་པ་བྱེད་ཡ་དེ་ལེ་ལོ་གང་ཡང་མ་རེད། དེ་ཉོན་མོངས་རེད་གི་མ་རེད་བ། ལེ་ལོ་དེ་ལ་ངེས་པར་དུ་ཉོན་མོངས་ཡིན་དགོས་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་མི་དགེ་བའི་བྱ་བ་འདྲ་བོ་ཅིག་ཡིན་ན་དེ་སྒྲུབ་མི་འདོད་པ་བྱེད་ཡ་དེ་ཡག་རེད་བ། དེ་དགེ་བ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ནི་ལེ་ལོ་དེ་ག་འདྲ་ཆགས་དགོས་རེད་ཟེར་དུས་སྐབས་ལ་དགེ་བའི་བྱ་བ་ཅིག་ལ་སེམས་ཞུམ་པ་བྱེད། ད་མདོ་འདི་ནས་ཞུས་པ་ཡིན་ན་ལེ་ལོ་ཁོ་རང་གི་ངོ་བོ་ངོ་མ་དེ་དགེ་བའི་བྱ་བ་ལ་སེམས་ཞུམ་པ་དེ་རེད། དགེ་བའི་བྱ་བ་ལ་སྒྲུབ་མི་འདོད་པའི་ཐོག་ནས་སེམས་མར་ཞུམ་འགྲོ་བ་དེ། སེམས་མར་ཞུམ་འགྲོ་བ་ཞིག་ཡོད་རེད་བ། ཞུམ་པའི་ཞེ་བློ་ཅན་དེ་རེད། དགེ་བའི་བྱ་བ་གང་ཞིག་སྒྲུབ་པ་ལ་སེམས་ཞུམ་པའི་ཞེ་བློ་ཅན་དེ་རེད། དགེ་བའི་བྱ་བ་གང་ཞིག་སྒྲུབ་པ་ལ་མར་སེམས་མར་ཞུམ་པའི་ཞེ་བློ་ཅན་དེ་རེད། དེ་དཔེ་སྟབས་བདེ་པོ་ཡོད་རེད། སེམས་མར་ཞུམ་པ། སེམས་ཤུགས་འདྲ་ཅིག་མ་སོང་མར་ཆག་འགྲོ་བ་ཅིག་ཡོད་རེད། འོ་དེ་རེད་ད། བྱས་ཙང་ང་ཚོ་ལེ་ལོ་ཟེར་ཡ་དེ་བརྩོན་འགྲུས་ཀྱི་ལོག་ཕྱོགས་ཆགས་བསྡད་ཡོད་རེད། ལེ་ལོ་ཟེར་ཡ་དེ་བརྩོན་འགྲུས་ཀྱི་ལོག་ཕྱོགས་ཆགས་བསྡད་ཡོད་རེད། ཨ་ནི་ལེ་ལོ་གི་མཚན་ཉིད་ག་རེ་རེད་ཟེར་ན། དམིགས་པ་རེད་བ། དགེ་བའི་དམིགས་པ་དང་དགེ་བའི་བྱ་བ་ལ་དམིགས་ནས། ད་དེ་མི་འདོད་པ་དང་མི་འདོད་པ་སེམས་ཞུམ་པའི་ཞེ་བློ་ཅན་ཅིག་རེད། ཁྱོད་ཀྱི་ཐུན་མོང་མ་ཡིན་པའི་ཞེ་བློ་དེ་ག་རེ་རེད། དགེ་བའི་བྱ་བ་ལ་མར་སེམས་ཞུམ་པའི་ཞེ་བློ་ཅན་དེ་རེད། དགེ་བའི་བྱ་བ་ལ་སེམས་ཞུམ་པ་བཟོ་ཡ་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་ཞེ་བློ་དེ་རེད། རེད་བ། དགེ་བའི་བྱ་བ་ལ་སེམས་མར་ཞུམ་པ་བཟོ་ཡ་དེ། ད་ཞུམ་སྟངས་དེ་འདྲ་མི་འདྲ་ཡོད་རེད། ཞུམ་སྟངས་ཀྱི་རྒྱུ་མཚན་འདྲ་བོ་དེ་འདྲ་མི་འདྲ་ཡོད་རེད། འོག་ལ་དབྱེ་བ་ཁ་ཐུག་སླེབས་ཀྱི་རེད། དབྱེ་བ་དེ་ངས་རྒྱབ་ལོགས་བཏང་ཞུ་ཡོད་ཀྱི་བཀྲ་ཤིས་ཆོས་ཟེར་ཡ་གསུང་གི་དབྱེ་བ་དེ། བྱས་ཙང་ང་ཚོ་དེ་ཡིན་དུས་ཙང་ནས་མར་ཁོ་རང་གི་ངོ་བོ་ངོ་མ་དེ་ག་རེ་བཞག་དགོས་རེད་ཟེར་ན། བྱས་ཙང་དགེ་བའི་བྱ་བ་ལ་འཇུག་མི་འདོད་པ་བྱེད་པའི། འཇུག་མི་འདོད་པ་སེམས་མར་ཞུམ་པའི་ཨ་ནི་ཞེ་བློ་ཅན་ཞིག་རེད། འོ་དེ་ད་ལེ་ལོ་གི་ད་མཚན་ཉིད་ངོ་མ་དེ་དེ་རེད། ད་ལེ་ལོ་གི་ཐུན་མོང་མ་ཡིན་པའི་ཞེ་བློ་དེ་ག་རེ་བཞག་དགོས་རེད་ཟེར་ན། ཐུན་མོང་མ་ཡིན་པའི་ཞེ་བློ་དེ་དགེ་བའི་བྱ་བ་ལ་སེམས་ཞུམ་པ་དེ་རེད། སྒྲུབ་མི་འདོད་པ་བྱས་ནས་མར་སེམས་ཞུམ་པ་དེ་རེད། ད་ཞུམ་སྟངས་ག་འདྲ་ཡོད་རེད་ཟེར་ན་མི་འདྲ་བ་གསུམ་ཡོད་རེད། དེ་འོག་སླེབས་ཀྱི་རེད། ད་ལེ་ལོ་གི་དབྱེ་བ་བཞག་འོང་དུས་སྐབས་ལ་དབྱེ་བ་དེ་ག་འདྲ་ཡོད་ཟེར་ན། དབྱེ་བ་དེ་ལ་གསུམ་ཡོད་རེད། དང་པོ་དེ་ག་རེ་ཟེར་ན། ག་སོ་རེད། བྱ་བ་ངན་ཞེན་གྱི་ལེ་ལོ་རེད། ཨ་ནི་བདག་ཉིད་ལ་བརྙས་པའི་ལེ་ལོ། ཨ་ནི་སྒྱིད་ལུག་པའི་ལེ་ལོ་གསུམ་ཡོད་རེད། ད་དེ་ནང་ནས་དཔེར་ན་བྱ་བ་ངན་ཞེན་གྱི་ལེ་ལོ་འདྲ་པོ་ཅིག་ཡིན་ན། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ་ག་རེ་ཟེར་དགོས་ཟེར་ན། དགེ་བའི་བྱ་བ་ལ་བར་དུ་གཅོད་པའི་བྱ་བ་དེ་འདྲ་ལ་གཡེངས་ནས་དགེ་སྦྱོར་ལ་བར་ཆད་བྱེད་ཡ་ཅིག་ཡོད་རེད་བ། དེ་བྱ་བ་ངན་ཞེན་གྱི་ལེ་ལོ་ཆགས་ཀྱི་རེད། དཔེ་འདྲ་པོ་ཆ་བཞག་ན་ང་ཚོ་སོ་སོ་གིས་དཔེར་ན་དཔེ་ཆ་སློབ་སྦྱོང་འདྲ་པོ་ཅིག་བྱེད་པའི་གནས་སྐབས་དེ་ལ། ཨ་ནི་དཔེ་ཆ་སློབ་སྦྱོང་མ་བྱས་པ་བྱས་ནས་བྱ་བ་ངན་པ་དཔེར་ན་ཆ་བཞག་ན། རི་མོ་འབྲི་ཡག་གི་བཟོ་འདྲ་པོ་དང་ད་ལུས་མ་དེ་གི་བྱ་བ་ཡོད་རེད་བ། དེ་འདྲའི་གི་ལས་ཀ་ཙག་ཙིག་དེ་འདྲས་ལ་མགོ་འཁོར་ནས་ལྷག་པ་ཡིན་ན། འདི་ཡི་བྱ་བ་ངན་ཞེན་གྱི་ལེ་ལོ་ཆགས་འདུག་ག་ཟེར་ན་ཁོ། དགེ་བའི་བྱ་བ་ལ་མར་ལྡོག་འགྲོ་ཡ་དེ། དགེ་བའི་བྱ་བ་ལ་མར་རྒྱབ་བཤིག་རྒྱག་འགྲོ་ཡ་དེ། དགེ་བའི་བྱ་བ་མི་སྒྲུབ་པ་བྱས་ནས་མར་རྒྱབ་བཤིག་རྒྱག་ཡ་དེ། ག་རེའི་ཐོག་ནས་རྒྱབ་བཤིག་རྒྱག་ཟེར་ན། བྱ་བ་གཞན་པ་ཅིག་དཔེར་ན་ཆ་བཞག་ན་དེ་རིང་སང་ཉིན་གྱི་དུས་ཚོད་འདྲ་པོ་བྱས་ན་ད། དོན་དག་མེད་པའི་ཐོག་ནས་ཨ་ནི་ཁ་པར་ལྟ་བསྡད་ཡ་ཅིག་ཡོད་རེད་བ། རེད་བ། ཁ་པར་ལྟ་བསྡད་ཡ་ཅིག་ཡོད་རེད་བ། དཔེ་ད། ཆུ་ཚོད་སྐར་ཆ་གཅིག་ཡང་ཁ་པར་དང་ཁ་བྲལ་མ་ཐུབ་པ་བྱས་ནས། ཨ་ནི་རེད་བ། དོན་དག་མེད་པའི་དེ་འདྲའི་ལྟ་བསྡད་ཡ་ཅིག་ཡོད་རེད་བ། དེ་འདྲའི་གི་རིགས་དེ་གས་དེ། ད་དཔེ། དགེ་བའི་བྱ་བ་ལ་བར་དུ་གཅོད་པའི་བྱ་བ་ངན་ཞེན་གྱི་ལེ་ལོ་ངོ་མ་ཆགས་ཡོད་རེད། བྱས་ཙང་བྱ་བ་ངན་ཞེན་ཟེར་ཡོང་དུས་སྐབས་ལ་གང་ཅི་ཡོད་རེད་ཟེར་ན་ཁོ། དགེ་བའི་དམིགས་པ་ལ་མར་རྒྱབ་བཤིག་རྒྱག་འགྲོ་བ། དགེ་སྦྱོར་སྒྲུབ་མ་ཐུབ་པ་བྱས་ནས། དགེ་བའི་བྱ་བ་སྒྲུབ་མ་ཐུབ་པ་བྱས། དགེ་བའི་ལས་སྒྲུབ་མ་ཐུབ་པ་བྱས་ནས་མར་རྒྱབ་བཤིག་རྒྱག་སྟངས་འདྲ་བོ་དེ་གཅིག་དེ་ག་རེ་ཡོད་རེད་ཟེར་ན། ལས་ཀ་སྡུག་པ་དེ་འདྲའི་ལ་མགོ་འཁོར་ནས་རྒྱབ་བཤིག་རྒྱག་འགྲོ་བ་ཅིག་ཡོད་རེད་བ། དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར། དེ་འདོད་ཆགས་ངེས་པར་དུ་དགོས་མ་རེད། དགེ་བཀྲ་ཤིས་དོན་གྲུབ། འདོད་ཆགས་ངེས་པར་དུ་མི་དགོས། གང་ལྟར་ཀྱང་བྱ་བ་ངན་པའི་ཕྱོགས་ལ་འཇུས་བྱས་དེ་ནས་དགེ་སྦྱོར་ལ་མར། དགེ་སྦྱོར་ཉམས་སོང་ན་ད་རང་འགྲིག་གོ། དགེ་སྦྱོར་མར། དགེ་བའི་བྱ་བ་སྒྲུབ་ཡ་དེ་ལ་མར་རྒྱབ་བཤིག་འདྲ་པོ་རྒྱག་སོང་ན་ད་རང་འགྲིག་གོ། ཁོ་ཞེན་ཆགས་དགོས་འདོད་ཆགས་དགོས་མ་རེད། ངས་ཞེན་ཟེར་ཡ་དེ། ད་ཁོ་ད་རང་ཁོ་རང་དེ་བསམ་བློ་བཏང་ད་རང་ཡིན། ཨོ་དེ་བྱ་བ་ངན་ཞེན་གྱི་ལེ་ལོ་བྱས། དེ་ནས་ག་སོ་ད་གཉིས་པ་དེ་བདག་ཉིད་ལ་བརྙས་པ་མ་རེད། སྒྱིད་ལུག་པའི་ལེ་ལོ་དེ་ཡག་ས་རེད། སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་ག་རེ་རེད། སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ། སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་ད་ང་ཚོ། དང་པོ་ག་རེ་ཟེར་དགོས་རེད། དཔེ་ཆ་སློབ་གཉེར་འདྲ་པོ་བྱས་ན་ཡང་དཔེ་ཆ་སློབ་གཉེར་ཤུགས་ཆེན་པོ་བྱས། ཨ་ནི་ཕ་རོལ་ཅིག་ལ་རྐྱེན་འདྲ་པོ་དེ་འདྲ་ཆུང་ཆུང་ཅིག་འཕྲད་འོང་དུས་སྐབས་ལ་ཨ་ནི། རྦད་དེ་ཕྱི་མིག་གི་འཁྲུལ་ཐག་བཅད་པ་ནང་བཞིན་མར་སེམས་ཤུགས་ཆག་འགྲོ་བ་ཅིག་ཡོད་རེད་བ། སེམས་ཤུགས་མར་ཆག་འགྲོ་བ་ཅིག་ཡོད་རེད། ད་ངས་བྱེད་ཐུབ་ས་མ་རེད། ད་ངས་དེ་ཤེས་ས་མ་རེད། ཟེར་ཡ་གི་མར་སེམས་ཤུགས་ཆག་འགྲོ་ཡ་དེ་ལ་སྒྱིད་ལུག་ཟེར། ཁོ་རང་གི་དང་པོ་དགེ་བའི་བྱ་བ་ལ་འཇུས་པ་རེད། འཇུས་ནས། གང་ལ་གང་འཚམ་ཅིག་ཡར་སླེབས་ཚར་བའི་རྗེས་ལ་དེ་ནས་མར་རྦད་དེ་གློ་བུར་ཐོལ་རྒྱག་ལ་མར་རྒྱབ་བཤིག་རྒྱག་འགྲོ་བ་ཅིག་ཡོད་རེད། དཔེར་ན་ང་ཚོ་འདི་ནང་ལ་དཔེ་ཆ་སློབ་གཉེར་བྱེད་མཁན་ཁ་ཤས་འདི་ནང་ཡོང་གི་འདུག་བ། བསམ་གཏན་སྦྱང་ཤོག་ནང་ལ་ཡོང་གི་འདུག་བ། ད་དང་པོ་དུ་བ། རྦད་དེ་སློབ་སྦྱོང་ཐོག་ལ་དབྱིངས་འདྲ་བོ་ཞེ་པོ་ཅིག་ཡོད། སྦྱང་སྦྱང་སྦྱང་ཟླ་བ་ཁ་ཤས་སྦྱང་ལོ་གཅིག་གཉིས་སྦྱང་། ཨ་ནི་དེ་འདྲས་བྱས་ཟེར་དུས་སྐབས་ལ་ད་དཔེ་དགེ་རྒན་ག་ས་བཤད་ཡ་དེ་ཧ་ཅང་མཁྲེགས་པོ་རེད་ཤག་ང་རྗེས་ཟིན་གི་མི་འདུག་ད་ང་ཡོང་ས་མ་རེད། ད་མུ་མཐུད་ནས་སློབ་སྦྱོང་བྱེད་ཐུབ་ས་མ་རེད་ཟེར་གི་མར། ཤི་ཤི་སྦྱང་འགྲོ་ཆོག་རོ། འོ་ད་དེ་ལ་སྒྱིད་ལུག་ཟེར། སྒྱིད་ལུག་ཟེར་དེ་རེད། ད་ཅི་མ་ཐུབ་པ་སླེབས་འགྲོ་དུས་སྐབས་ལ། གང་ལ་གང་འཚམ་ཡར་སླེབས་ཚར་བའི་རྗེས་ལ་ཨ་ནི་བྱ་བ་དེ་ཀ་འཇུ་མི་འདོད་པ་བྱེད་ཡ་གི་བློ་སྐྱེ་ཡ་དེ་ལ་ད་སྒྱིད་ལུག་པའི་ལེ་ལོ་ཟེར་གོ་རེད། སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་དཔེ་ཡི་ཐོག་ནས་མི་བལྟ་བ་རེད། དགེ་བཀྲ་ཤིས་དོན་གྲུབ། དཔེར་ན་ང་ཚོ་ལ་ཡར་རྒྱག་ནས་འགྲོ་དུས་དང་པོ་རྐུན་མ་ཡག་པོ་ཡོད་རེད། ལ་རྒྱག་ནས་འགྲོ་གོ་ར། ལ་གི་ཅི་མ་ཐུབ་པ་སླེབས་འགྲོ་དུས་སྐབས་ལ་ཨ་ནི་ང་ཚོ་སྒྱེ་མོ་མར་ལུས་ཡ་ཡོད་རེད། ད་དགེ་བཀྲ་ཤིས་དོན་གྲུབ་དེ་ཤེས་ཀྱི་ཡོད་པས། ལ་འཛེག་མཁན་དེ་ཚོ་གིས་ཨ་ནི་རྐུན་པའི་རྒྱབ་ལོགས་འཇིམ་པ་འདུག་བ། འཇིམ་པ་དེ་མར་འོག་ལ་མར་ལུས་ཡ་ཡོད། དེ་ལུས་སོང་ན་དེ་ནི་ལ་ཡང་འཛེག་ཐུབ་ཀྱི་མ་རེད། ཁོ་ཨ་ལས་ཉི་མ་གཅིག་གཉིས་ངལ་གསོ་མ་བརྒྱབ་ན། དེ་ཡིན་ཙང་ཁོ་དེ་འདྲའི་གི་ཐོག་ནས་མིང་བཏགས་པ་རེད། ད་དེ་ཞེ་པོ་སྡུག་ཅག་རེད། སྡུག་ཅག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ད་ཉི་མ་དེ་ནས་བཟུང་སྟེ་ཁྱོད་རང་གི་སློབ་སྦྱོང་ཡར་རྒྱས་ཟེར་ཏེ་སྐར་མ་5་འགྲོ་ཡ་ཡོད་མ་རེད། ད་ཁོ་རྒྱབ་བཤིག་རྒྱག་ཚར་བ། ད་ཅི་རྐྱེན་དང་དཀའ་ངལ་འདྲ་བོ་ཏོག་ཙམ་འཕྲད་སོང་ན་ཡང་མུ་མཐུད་ནས་ཡར་ཅིག་འགྲོ་ཐུབ་པ་ཡིན་ན། གོམ་པ་གང་ཡིན་ན་ཡང་སྤོ་ཐུབ་པ་ཡིན་ན་ག་རེ་ཡོད་རེད་པས་ཟེར་ན། སོ་སོའི་གི་དམིགས་ཚད་ནང་བཞིན་སླེབས་མ་ཐུབ་པ་ཡིན་ན་ཡང་འབྲས་བུ་ཡོད་རེད། དེ་ལ་ཁོ་ག་ཟེར་རེད། གྲུབ་འབྲས་འདྲ་བོ་ཞིག་གང་ལ་གང་འཚམ་ཐོན་ཡོད་རེད་པ། ང་ཚོ་འདི་ན་སློབ་སྦྱོང་བྱེད་མཁན་འདྲ་བོ་ཞིག་ཆ་བཞག་པ་ཡིན་ན་ཡང་ཨ་ནི་དགེ་རྒན་གྱིས་བཤད་པ་ཚང་མ་གོ་ཡ་དེ་དང་མི་སྲིད་པ་ཅིག་རེད། སྲིད་ཀྱི་མ་རེད་ཟེར་གཅིག་དེ་འདྲ་ཡིན་ཙང་ཨ་ནི་ཡོང་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་རྐྱེན་འདྲ་བོ་ཏོག་ཙམ་འཕྲད་སོང་ན་ལང་ཚོ་སེམས་ཤུགས་མ་ཆག་པ་བྱས་ནས་མུ་མཐུད་ནས་སློབ་སྦྱོང་བྱས་པ་ཡིན་ན། གང་ལྟར་ཅིག་ཉམས་དུས་ཚོད་བེད་སྤྱོད་བཏང་ནས་སློབ་སྦྱོང་བྱེད་འོང་དུས་སྐབས་ལ་སོ་སོའི་རྒྱུད་ལ་འཇའ་ཅིག་ཡོད་རེད་པ། ད་ལང་ཚོ་འདི་ནི་དཔེ་རྦད་དེ་ག་རེ་ཟེར་དགོས་རེད། དེ་ཕྱིར་འཐེན་འདྲ་བོ་བྱས་བཞག་ན་ཨ་ནི་ཉི་མ་དེ་ནས་བཟུང་སྟེ་ཨ་ནི་ད་ཁྱོད་རང་གི་ང་ཚོ་དེ་ག་རེ་ཟེར་དགོས་རེད། སློབ་སྦྱོང་འདི་དང་འབྲེལ་བ་ཡོད་པ་གཅིག་ཀྱང་ཨ་ནི་ད་གསར་པ་ཤེས་ཐུབ་ཀྱི་མ་རེད། གོ་ཐུབ་ཀྱི་མ་རེད། ཨ་ནི་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད་པ། འདི་གནད་འགག་རེད། དེ་ཏོག་ཙམ་ཅིག་དཀའ་ངལ་ཅིག་འཕྲད་པ་ཡིན་ན་ཡང་ལང་ཚོ་ཨ་ནི་སློབ་གཉེར་བྱེད་ཡ་དེ་མ་བྱས་པ་བྱས། སེམས་ཤུགས་མ་ཆག་པ་བྱས་འགྲོ་ཐུབ་དགོས་ཡ་གནད་འགག་ཆེན་པོ་རེད། ངས་འདི་འདྲ་བྱེད་དགོས་ཡ་གནད་འགག་དེ་ག་རེ་ཟེར་ན་ང་ལ་འདི་ནང་ལ་སློབ་མ་མང་པོ་དགོས་པའི་སྐད་ཆ་མེད་ད། ང་སློབ་མ་མང་པོ་ཡོད་མེད་གལ་མེད། ཁ་སང་སྔས་མ་ན་ནིང་སྔས་མ་ནས་ང་ཚོ་ཞུས་རེད་བ། ཡོད་པ་དེ་གཙང་མ་ཡག་པོ་སྤུས་དག་པོ་ཅིག་བྱུང་བ་ཡིན་ན་ཡག་པོ་འདུག་བ། དེ་ཞུ་དགོས་རེད། ཡང་ང་ཚོ་འདི་ནང་ནས་སོ་སོ་གི་སློབ་སྦྱོང་བྱེད་ཡ་དེ་འཚམ་པོ་མི་འདུག་དེ་འདྲ་ཡིན་ཙང་ཨ་ནི་དགེ་རྒན་གཞན་པ་དང་ཨ་ནི་ག་ས་རེད། སློབ་གྲྭ་གི་སྡེ་ཚན་འདྲ་བོ་གཞན་པ་ཅིག་ལ་འགྲོ་དགོས་འདུག་ད་དེ་ང་ཚོ་ཧ་ཅང་གི་ང་ཚོ་དགེ་ཤག་འུ་ཐུག་ནས་རེད་བ། དགའ་བསུ་བྱེད་ཡ་རེད་བ། དེ་འདྲ་ཡིན་ཙང་རན་པོ་ཆགས་པའི་ངེས་པ་གང་ཡོད་མ་རེད། སོ་སོ་སོ་ད་བསམ་བློ་གཏོང་སྟངས་དང་ཁོག་དང་མོས་པ་མི་འདྲ་བ་ཡོད་པ་ཡིན་ཙང་དེ་རེད་མ་གཏོགས། ཨ་ནི་སློབ་གཉེར་དཔེ་དེ་ཁོ་རང་མ་བྱས་པ་བྱས་ནས་དཔེ་དེ་རྒྱག་ཤིག་རྒྱག་བཞག་བྱས་ན་དེ་ང་ཚོ་ནང་པའི་གི་ད་ནང་ཆོས་ཉམས་ལེན་བྱེད་མཁན་དང་ནང་པའི་རྗེས་འཇུག་བྱེད་མཁན་ཡག་པོ་ཡོད་མ་རེད། རྒྱུ་མཚན་ག་ཟེར་ང་ཚོ་ནང་པའི་ཆོས་ལ་ཞུགས་ཚར་རེད། སོ་སོ་ཞུགས་ས་གི་དོན་དག་དེ་ཏོག་ཙམ་རྗེས་བྱེད་དགོས་གནད་འགག་ཆེན་པོ་ཆགས་ཡོད་ར། འོ་འདུག་སེ་ཞུ་ཡ་ཡིན། ད་དེ་གཞུང་ཁྲིད་དེ་རེད། ཡང་ད་དེ་འདྲ་ཅིག་རེད་ཤག་དེ་བྱས་ད་གསུམ་པ་དེ་ག་རེ་ཡོད་རེད་པས་ཟེར་ན། བདག་ཉིད་ལ་བརྙས་པའི་ལེ་ལོ་དེ་རེད། ད་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་ད་ཡོ་ག་སོགས་རེད། ཞེ་པོ་ཅིག་གི་ད་གདུལ་བྱ་ཅིག་རེད། དེ་ག་རེ་ཟེར་ན། དངོས་གནས་དྲང་གནས་བྱས་པ་ཡིན་ན་ང་རང་ཚོ་སུ་གཅིག་ལ་དཔེ་ཆ་སློབ་གཉེར་བྱས་ནས་མི་ཤེས་ཡ་གི་དེ་ཡོད་མ་རེད། ཡིན་ན་ཡང་མི་རིགས་གཅིག་དེ་འདྲ་ཡོད་རེད་བ། ད་ང་སློབ་གཉེར་བྱས་ན་ཡོང་གི་མ་རེད། ང་ཨ་ནི་ག་སོ་སློབ་སྦྱོང་བྱས་ན་ཡོང་གི་མ་རེད། ཨ་ནི་ཟེར་ཡ་གི་སོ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 ་ལ་ད་སོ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 ་ལ་ད་ག་སོ་རེད། དེ་བྱས་མ་ཐུབ་པ་བྱས། རིང་ཐུང་འདྲ་བོ་རྩ་ནས་སྤྲད་མ་ཐུབ་པ་བྱས། ད་ང་ད་དེ་འདྲ་ཡོང་སྲིད་གི་མ་རེད། ད་ང་ད་སློབ་སྦྱོང་བྱས་ནས་དཔེར་ན་བློ་རིག་ཟེར་དེ་ཤེས་སྲིད་གི་མ་རེད། ཨ་ནི་བསྡུས་གྲྭ་ཟེར་དེ་ཤེས་སྲིད་གི་མ་རེད། གཞུང་བཀའ་པོད་ལྔ་ཟེར་དེ་ཤེས་སྲིད་གི་མ་རེད། རེད་བ། ཨ་ནི་སྒོམ་ལ་བཅར་བ་ཡིན་ན་ངས་ཅི་ལ་དཔེ་དེ་ཞི་གནས་སྐྱེ་སྲིད་གི་མ་རེད། རྟོགས་པ་སྐྱེ་སྲིད་གི་མ་རེད་ཟེར་ཡ་དེ་འདྲ་གི་རྒྱུ་མཚན་གཅིག་པོ་ཅིག་ཡོད་མ་རེད། ཁོ་རང་ད་ལྟ་ཁོ་རང་གིས་མ་ཤེས་པ་དེ་རེད་མ་གཏོགས་ཅིག་དེ་འདྲའི་ཅིག་བསམ་བློ་གི་ཐོག་ནས་ཨ་ནི་རྗེས་མ་ལ་ཡང་ཤེས་གི་མ་རེད་དྲན་གོ་བ་རེད། ད་ང་ཡོང་གི་མ་རེད་ཟེར་དུས་སྐབས་ལ་ང་ལས་སྡུག་པ་ཅིག་མེད། དེ་འདྲའི་བསམ་བསྡད་ཡ་ཅིག་ཡོད་རེད་བ། འདི་ཡིས་པའི་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར། སོ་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 ལ་བརྙས་བཅོས་བྱེད་དགོས་ད། སོ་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 ལ་བརྙས་བཅོས་བྱས་བྱས་ཨ་ནི་དེ་རེད། དངོས་གནས་བྱས་ན་དེ་འདྲ་མ་རེད་བ། ང་ཚོ་གཞུང་ལུགས་ནས་བཤད་པ་ནང་བཞིན་ང་ཚོ་ཡོངས་སུ་རྫོགས་པ་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད་བ། སངས་རྒྱས་པའི་ནུས་པ་གཅིག་གཅིག་ཡོད་རེད། ང་ཚོ་ཡོངས་རྫོགས་ལ་ག་རེ་ཡོད་རེད་པས་ཟེར་ན་ཤེས་རབ་ཡོད་རེད། ང་ཚོ་ཡོངས་རྫོགས་ལ་བློ་གྲོས་ཡོད་རེད། དེ་འདྲ་ཡིན་ཙང་སྦྱངས་ན་དེ་ནས་ག་སོ་རེད། མི་ཤེས་ཡ་རྩ་ནས་ཡོད་མ་རེད་བ། སོ་སོ་འབད་བརྩོན་བྱས་པ་ཡིན་ན། ཡིན་ན་ཡང་ཚེ་རབས་སྔ་མའི་བག་ཆགས་དང་། རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཅི་མགྱོགས་པོ་ཤེས་མ་ཤེས་དང་། ཨ་ནི་ད་ག་ནང་བཞིན་བྱས་ནས་དཔེ་མཁས་པ་ཆགས་མ་ཆགས་དེ་གནས་ཚུལ་ལོགས་ཀ་རེད་བ། དཔེར་ན་ཆ་བཞག་ན་ཨ་ནི་ཁོ་སློབ་སྦྱོང་བྱེད་མཁན་གྱི་མི་ག་འདྲ་བྱས་ན་ཡང་མི་ཡོངས་རྫོགས་ཆུ་ཚད་འདྲ་པོ་དེ་འདྲ་གི་མ་རེད་བ། སོ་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 གི་དེ་ནི་ཚེ་སྔ་མའི་གི་བག་ཆགས་དང་ཚེ་འདིའི་གི་འབད་རྩོལ་དང་དེ་འདྲའི་རྐྱེན་འདྲ་མི་འདྲ་གི་ཐོག་ནས་ཡང་ཅིག་ཡག་པོ་ཤེས་ཐུབ་མི་ཐུབ་རེད་བ། ཅིག་ཤེས་ཡ་ལ་ཡག་ལས་མང་པོ་ཡོང་གི་རེད་མ་གཏོགས་ཅིག་གིས་སོ་སོས་སློབ་སྦྱོང་བྱས་པ་ཡིན་ན་ཤེས་མི་ཐུབ་ཡ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། ངས་ཞུ་ཡ་དེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་དེ་རེད། ད་ང་གོ་ཡོང་ཡོང་གི་མ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཡིས་བདག་ཉིད་ལ་བརྙས་པའི་ལེ་ལོ་རེད། དེ་ཡིན་ན་དཔེ་ད་ང་ཚོ་ཡར་རྒྱས་འདྲ་པོ་རྩ་ནས་འགྲོ་ཐུབ་ཀྱི་མ་རེད་བ། ཁོ་མི་ཚེ་གཅིག་ལ་ད་ག་རང་གི་ལྷག་འགྲོ་གི་རེད། ད་ད་ལྟ་ཡོངས་སུ་རྫོགས་པ་དེ་ད་ལྟ་དེ་གསུམ་པོ་དེ་ཡོངས་སུ་རྫོགས་པ་དེ་དགེ་བ་དང་འབྲེལ་བའི་ཐོག་ནས་བཤད་དགོས་པ་རེད། ད་ང་ཚོ་ཡང་དེ་དེ་རེད། དེ་འདྲ་ཡིན་ཙང་དེ་དང་ཆ་འདྲ་བ་ཅིག་ང་ཚོ་ནམ་རྒྱུན་ཉིན་རེའི་འཚོ་བའི་ནང་ལ་ཡོད་རེད། སོ་སོ་ཅིག་ཚོང་རྒྱག་མཁན་ཡིན་ན་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཡང་། དེ་ལེ་ལོ་ཟེར་གྱི་མ་རེད་བ་ད། ལུས་ངག་སྟེང་གི་བྱ་བ་དཔེར་ན་ཚོང་ལས་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་ཡང་དེ་འདྲ་ཡོད་རེད། སོ་སོ་གི་འདས་སོ་མེད་མཁན་ཅིག་ཡིན་ན་ཨ་ནི་ཁོ་གང་ལྟར་ཅིག་དུས་ཚོད་སྔ་ཤོས་ལ་མ་བལྟས་པ་ཅིག་ནི་སོ་སོའི་ལས་དེ་དེ་ཅིག་འགྲུབ་འོས་འདྲ་བོ་ཞིག་འདུག་བ། འོ་ད་དེ་གནད་འགག་རེད། ད་དེའི་ལེ་ལོ་གི་དབྱེ་བ་གསུམ་པོ་དེ་དཔེ་གལ་ཆེན་པོ་རེད། ལེ་ལོ་གི་དབྱེ་བ་གསུམ་པོ་དེ་ག་སོགས་རེད། དཔེ་མ་སྲིད་ངེས་ད་གཞུང་ལུགས་ཆེན་མོ་ནང་ལ་ད་ལེ་ལོ་གི་དབྱེ་བ་གསུམ་པོ་དེ་ཧ་ཅང་གི་དེ་ལེ་ལོ་གི་དབྱེ་བ་གསུམ་པོ་དེ་གྲགས་ཆེན་པོ་རེད། དེ་འདྲའི་ཚེ་གཞུང་ལུགས་ག་བ་ཡིན་ན་ཡང་དབྱེ་བ་དེ་ཡོད་རེད། དེ་གཅིག་བྱས། དེ་ནས་ལེ་ལོ་དེ་ཁོ་ཉེ་བའི་ཉོན་མོངས་པ་ཡིན་ཙང་རྩ་ཉོན་གང་དུ་ཉེ་བ་རེད་ཟེར་ན་གཏི་མུག་ཏུ་ཉེ་བ་རེད། གཏི་མུག་གི་ཆ་ལ་བཏགས་པ་རེད། དེ་ནས་ད་ག་སོགས་རེད། ཉེ་ཉོན་16་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་བག་མེད་དེ་རེད། བག་མེད་ལས་སླ་པོ་རེད། སྔས་མ་བག་ཡོད་ཀྱི་ལོག་ཕྱོགས་ཏག་ཏག་དེ་རེད། ཨ་ནི་སོ་སོའི་ལུས་ངག་ཡིད་གསུམ་རེད་བ། མི་དགེ་བའི་བྱ་བའི་ཕྱོགས་ལ་སེམས་སྲུང་བ་དེ་བག་ཡོད་ཆགས་བསྡད་ཡོད་རེད། དེ་ལ་སེམས་མི་སྲུང་བ་དེ་དེ་ནི་བག་མེད་རེད། བག་མེད་ཟེར་ཡ་དེ་བག་ཡོད་ཀྱི་ལོག་ཕྱོགས་ཏག་ཏག་དེ་ཆགས་བསྡད་ཡོད་རེད། ལུས་ངག་ཡིད་གསུམ་པོ་དེ་མི་དགེ་བའི་བྱ་བ་ལ་འཇུག་འགྲོ་བྱེད་དུས་སྐབས་ལ་ད་དེ་ལ་སེམས་སྲུང་དགོས་ར། མི་དགེ་བའི་བྱ་བ་ཞིག་ལ་འཇུག་མི་བྱེད་པ་ཞིག་ནས་ཚུར་སེམས་པ་དེ་སྲུང་དགོས་ར། མི་དགེ་བའི་བྱ་བ་དང་འཕྲད་འགྲོ་བྱེད་དུས་སྐབས་ལ་སེམས་སྲུང་ནས་ཨ་ནི་ཁོ་མི་དགེ་བའི་བྱ་བའི་ཕྱོགས་ལ་འཇུག་མི་བྱེད་པ་བྱེད་དགོས་ར། ལུས་ངག་ཡིད་གསུམ་གོ་རུ་ཅིག་དེ་འདྲ་ཡིན་ཙང་དེ་ཡི་སེམས་སྲུང་མཁན་དེ་ལ་ག་རེ་ཡོད་རེད་པས་ཟེར་ན་བག་ཡོད་ཆགས་བསྡད་ཡོད་རེད། སེམས་མི་སྲུང་བ་ཅིག་ནི་ཨ་ནི་དཔེ་ད་ལུས་ངག་ཡིད་གསུམ་ཉེས་སྤྱོད་ག་རེའི་ཕྱོགས་ལ་འཇུས་པ་ཡིན་ན་ཡང་དེ་ནི་སེམས་པ་མི་སྲུང་བ་རྒྱ་ཡན་དུ་ཕར་བཏང་བཞག་གི་ཡོད་རེད་བ། དེ་ཡི་ག་སོ་རེད། བག་མེད་རེད། ད་ བག་མེད་ཀྱི་བྱེད་ལས་དེ་ག་རེ་ཡོད་རེད་ཟེར་ན། བག་མེད་ཀྱི་བྱེད་ལས་དེ་ལུས་ངག་ཡིད་གསུམ་པོ་མི་དགེ་བའི་བྱ་བའི་ཕྱོགས་ལ་སེམས་མི་སྲུང་བ་དེ་རེད། སེམས་མི་སྲུང་བ་བྱས་ནས་སེམས་རྒྱ་ཡིག་དེ་གློད་པ་དེ་རེད་བོད་སྐད། སེམས་ཕར་ཚུར་མི་དགེ་བའི་བྱ་བའི་ཕྱོགས་ལ་འགྱུར་འགྲོ་བྱེད་ཡོང་དུས་སྐབས་ལ་སེམས་ཚུར་མི་སྲུང་བ་བྱས་ནས་རེད་བ། སེམས་ཕར་ལྷོད་པ་དེ་རེད་ད། མི་དགེ་བའི་བྱ་བའི་ཕྱོགས་ལ་ཕར་སེམས་ཕར་གློད་བཞག་དེ་དེའི་བྱེད་ལས་དེ་སུས་བྱེད་དགོས་རེད་ཟེར་ན་བག་མེད་ཀྱིས་བྱེད་དགོས་རེད། དེ་རེད། ད་ཁོ་བག་མེད་ཟེར་ཡ་དེ་དེ་ནི་དུས་གསུམ་པོ་གོ་རུ་ལ་བཏགས་པ་རེད། བག་མེད་འགའ་ཞིག་གཏི་མུག་ལ་བཏགས་ཡོད་རེད། མ་རིག་པ་ལ་བཏགས་ཡོད་རེད། བག་མེད་འགའ་ཞིག་འདོད་ཆགས། བག་མེད་འགའ་ཞིག་ཞེ་སྡང་། དེ་འདྲ་ཡིན་ཙང་འདི་དུས་གསུམ་གོ་རུ་ལ་བཏགས་ན་འགྲིག་གི་རེད། མ་གཏོགས་དེ་ནི་གཏན་འཁེལ་བ་འདྲ་པོ་ཅིག་ཡོད་མ་རེད། ཁོ་རང་ཉེ་ཉོན་འགྲོ་ས་གི་རྩ་བའི་ཉོན་མོངས་དེ། ད་དེའི་སྐོར་དེ་ང་ཚོ་སྔོན་མ་བག་ཡོད་པའི་ད་རྗེས་ཤིག་ཅེས་པ་བཤད་ཚར་རེད། དེ་འདྲ་ཡིན་ཙང་དེ་ལོགས་ཤོག་དེ་མ་བཤད་མཁན་མི་འདུག་བ། དེ་ནི་བག་མེད་ལ་དབྱེ་བ་ཟེར་ཡ་དེ་འདྲ་མི་སྲིད་ཡོད་མ་རེད། བག་མེད་དབྱེ་བ་ཟེར་ཡ་དེ་སྔོན་གྱི་གཞུང་དུ་སོང་ན་ལ་ཡོད་མ་རེད། ཡང་འགའ་ཞིག་གིས་དེ་ནི་ཅི་ལུས་ཀྱི་བྱ་བ་མི་སྲུང་བའི་བག་མེད་དང་། ངག་གི་བྱ་བ་མི་སྲུང་བའི་བག་མེད་དང་། ཨ་ནི་ཡིད་ཀྱི་བྱ་བ་མི་སྲུང་བའི་བག་མེད་ཟེར། ལུས་ངག་ཡིད་གསུམ་ལ་སྦྱར་ནས་བག་མེད་དབྱེ་བ་སོགས་ཕྱེ་ཡ་དེ་འདྲ་ཡོང་གི་འདུག་ཡིན་ན་ཡང་ད་དེ་ཕྱེ་ན་འགྲིག་གོ་ཅི་རེད། ཡ་ད་ང་ཚོ་ག་རེ་ཟེར་དགོས་རེད། དེ་རིང་ག་རེ་ཟེར་ད་དུས་ཚོད་ཅིག་མེད་དེ་འདྲའི་ཅིག་ལ་ཚོགས་བཞག་རྒྱུ་དང་། ད་བློ་གསལ་རྗེས་མའི་གི་ད་གཟའ་ཟླ་བའི་ཉིན་མོ་དེ་ལ་དེ་ནས་ངེད་ཀྱི་གཏན་འཁེལ་བ་བྱས་ནས་ད་ང་ཚོ་བློ་རིག་ཚང་མ་མཇུག་རྫོགས་ཐུབ་པ་བྱེད་ཀྱི་ཡིན་ཙང་། སྲིད་ཇུས་ཡོངས་རྫོགས་མཇུག་རྫོགས་ཐུབ་པ་དང་། དེ་ང་ཚོ་བློ་རིག་ཁྲིད་ནས་ད་རྗེས་རིང་པོ་ཞེ་པོ་ཅིག་ཕྱིན་པ་རེད། དེ་འདྲ་ཡིན་ཙང་ནས་བློ་རིག་དེ་ངས་གཟའ་འཁོར་རྗེས་མའི་གི་གཟའ་ཟླ་བ་ལ་ངེས་པར་དུ་ད་མཇུག་རྫོགས་ཐུབ་པ་བྱེད་ཀྱི་ཡིན། དེ་རྣམ་པ་ཚོ་ཐུགས་བཞག་རོགས་གྱིས། ཨ་ནི་དེ་མཇུག་རྫོགས་ཚར་བའི་རྗེས་ལ་ད་ང་ཚོ་དུས་ཚོད་གང་འཚམ་ཞིག་ལ་ངེད་ཀྱིས་དེ་འདི་བཞག་གི་ང་ཚོ་ཕྱི་མཚམས། ང་ཚོ་དཔེ་ཆ་ཁྲིད་དེ་མཚམས་བཞག་ཡིན་ཙང་། བྱས་ཙང་ང་ཚོ་སློབ་ཚན་དེ་མཚམས་བཞག་ཡིན་ཙང་། དེ་ནས་རྣམ་པ་ཚོ་ཁྱེད་རང་ཚོ་ཡོང་ཅིག་དེ་བ་ས་ལ་ལ་བྱ་བ་ག་རེ་བྱེད་དགོས་ཡོད་ན་རེད་བ། དེ་རེད་ཙང་ང་ཚོ་ཏོག་ཙམ་བཞག་ཡིན་ཙང་ད་དཔེ་ཆ་མ་ཁྲིད་ནས་ཏོག་ཙམ་ཞུ་ཡ་ཡིན། ཡ་འདི་བཀྲ་ཤིས་བསྟན་འགྱུར་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ་རྒན་ལགས། དེ་ནས་རྣམ་པ་ཚོ་ཚང་མ་གཟིམ་འཇག་གནང་དགོས།